འོ་ལགས་སོ། ད་ཐོག་མར་འདི་ལ་ཨ་ནི་ད་འདི་ལ་ཡ་ཕེབས་དེ་ཉིད་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་ད་བོད་ཀྱི་ལོ་ལ་བརྩིས་པའི་ཕལ་ཆེར་ལོ་གསར་བའི་ནང་ལ་ཡ་ད་འཛིན་གྲྭ་འདི་འདྲའི་ཅིག་ནང་ཆོས་ཀྱི་འཛིན་གྲྭ་ཕེབས་ཡ་ལ་རྣམ་པ་ཚོ་ཅིག་བྱས་ན་ཐོག་མ་ཡིན་གྱི་རེད། རེད་བ། དེ་ཡིན་དུས་ད་ང་ཚོ་ག་འདྲ་དགོས་ཀྱི་འདུག་ཟེར་དུས་སྒང་ལ་ཐོག་མར་དེ་ལ་ཀུན་སློང་དེ་དཔེ་གལ་ཆེན་པོ་ཞིག་ནམ་རྒྱུན་ནས་ཨ་ནི་ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལ་ཡ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ཐོག་མར་དེ་ལ་ཡ་ད་ཀུན་སློང་དེ་དཔེ་གལ་ཆེན་པོ་ཞིག་འོ་དེ་ཀུན་སློང་དེ་ཡག་པོ་ཞིག་ཡོང་བ་ཡིན་ན་ཨ་ནི་དངོས་གཞི་དང་མཇུག་གང་ཅིའི་ཆ་ནས་ཡག་པོ་ཞིག་ཡོང་ཡ། འོ་དེ་འདྲ་ཅིག་གསུང་གི་ཡོད་རེད་བ། ཨ་ནི་ད་ངས་འདི་ནས་མར་ཁྲིད་པའི་སྐབས་ལ་ཡ་ཨ་ནི་ཡང་ངས་སྐད་གོ་མ་གོ་འགྲོ་བ་དང་། དེ་འདྲའི་ག་རེ་ཡོད་པ་ཡིན་ན་རྣམ་པ་ཚོ་ནང་ཚང་རང་བྱས་ནས་ང་ལ་ཡ་དེ་ཁ་དེ་གོ་མ་སོང་འདི་ནི་གོ་མ་སོང་ཟེར་ནས་ངེས་པར་དུ་གསུང་ཡ་དེ་དཔེ་གལ་ཆེན་པོ། མ་གཏོགས་ང་ཚོ་འདི་ལ་ཆུ་ཚོད་1་དུས་ཚོད་དང་རྣམ་པ་ཚོ་ཡིན་ན་དཔེ་ཕྱག་ལས་རྒྱ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཡང་འདི་ལ་དཔེ་ཅིག་ཡང་ཆེད་དམིགས་ཀྱི་ནང་ཆོས་ལ་དོ་སྣང་བྱས་ནས་ཕེབས་བསྡད་ཡོད་དུས་སྒང་ལ་ཡང་ངས་བཤད་ཡ་དེ་རྣམ་པ་ཚོ་ལ་ཡང་ཅིག་ཕར་ཚུར་ང་ཚོ་ར་འཕྲོད་པོ་འདྲ་བོ་ཡོང་ན་ཡག་པོ་འདུག་ཟེར། ད་རེས་འདི་ཉི་མ་ང་གི་ད་སློབ་ཚན་འདི་ངས་འདི་ནང་ལ་ཡ་སྤྱིར་བཏང་གི་བྱས་ནས་ཕྱོགས་སྒྲིག་འདྲ་བོ་བྱས་ནས་མ་ཅིག་ད་ང་ཚོ་གང་ག་ལ་མཉམ་དུ་ཅིག་མ་ཅིག་ལྟ་ས་ཡོད་པ་ཡིན་ན་དེ་ཚོ་ཕན་ཐོགས་ཀྱི་རེད་བསམ་ནས་ཅིག་ཕྱོགས་སྒྲིག་འདྲ་བོ་བྱེད་ཡ་དེ་དེ་འདྲའི་འདྲ་བོ་ཅིག་རེད། འོ་དེ་འདྲ་ཅིག་ཡིན། ད་འདི་ནས་དམིགས་བསལ་གྱི་ད་སྤྱིར་བཏང་གི་བྱས་ནས་ད་ང་རང་འདྲ་བོ་ཡིན་ན་ང་དེ་རེད། ཨ་ནི་ད་ལོ་རྒྱུས་འདྲ་བོ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ཁམས་བྲག་མགོ་ཟེར་དེ་ནས་རེད། ཁམས་བྲག་མགོ་ནས། དེ་ནས་བྱས་ནས་ཨ་ནི་ལོ་23་ད་88་ལོ་ཡ་མུ་གེ་པེ་ནི་ཡ་ད་ཨ་ནི་གྲྭ་ས་སླེབས། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནང་ལ། འོ་དེ་ནས་འདྲ་བོ་བྱས་ནས་ད་ཕར་ཕྱོགས་ལ་ཅིག་དཔེ་ཆ་བང་རིམ་འདྲ་བོ་ཅིག་བལྟས་ནས་ལོ་26་འདྲ་བོ་ཅིག་དེ་ནས་ཅིག་ཚང་མ་དེ་ཡ་ཅིག་ཆ་ཚང་ད་ཅིག་སྔགས་དང་བཅས་པ་ཆ་ཚང་ཅིག་སྦྱངས་སྦྱངས་ཡོད་རེད། ད་ཤེས་སོང་ཟེར་ན་ཤེས་ཡོད་མ་རེད། ད་དེ་འདྲ་རང་རེད། ད་ལོ་རྒྱུས་མདོར་བསྡུས་འདྲ་བོ་ཅིག་ཞུས་ན། ཨ་ནི་རྒྱུད་སྨད་ལ་འགྲོ། རྒྱུད་སྨད་འགྲོ་ནས་ན་ནིང་བོད་ཀྱི་རྒྱུད་སྨད་ནས་ཚུར་འཁོར་ནས་དེ་ནས་སྤྱི་ཟླ་3་པའི་ནང་ལ་ཡ་འདི་དཔེ་མཛོད་ནང་ལ་ཚུར་ཡོང་རྒྱུ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། འདི་དེ་འོ་དེ་འདྲ་འདྲ་བོ་ཅིག་ད་དེ་ནས་ང་ཚོ་ཐོག་མར་ཀུན་སློང་འདི་ལ་ག་རེ་དགོས་རེད་ཟེར་དུས་ང་ཚོ་ནམ་རྒྱུན་ད་ལྟ་400་པའི་ནང་ལ་ཡ། གཟུར་གནས་བློ་ལྡན་དོན་གཉེར་བའི། གཉེན་པོ་རྣམས་ཀྱིས་བྱ་བར་བཤད་གསུངས་འདུག་ད་ག་རེ་དགོས་ཀྱི་རེད་ཟེར་དུས། མདོར་བསྡུས་བཞག་པ་ཡིན་ན་ང་ཚོ་བློ་གཟུ་བོར་གནས་པ་ཞིག་དགོས་ཀྱི་རེད་ཟེར། ཨ་ནི་ཅིག་ང་ཚོ་བློ་གཟུ་བོར་མ་གནས་པ་དེ་ལ་ད་བློ་སྐྱོན་མང་པོ་ཞིག་ཡོང་གི་རེད་བ། ཡང་ཅིག་སོ་སོ་གི་ཀུན་སློང་དེ་ལ་ཡ་ཅིག་དེ་ལས་ཅིག་ཉན་ས་འགྲོ་དགོས་འདུག་ད་ཡང་ཅིག་ཕར་ཕྱོགས་ཀྱི་བཤད་མཁན་གྱི་ངོ་ལ་ཡ་ཅིག་ཁོ་ག་འདྲ་འདྲ་བོ་བཤད་ཀྱི་འདུག་དེ་འདྲ་འདྲ་བོ་ཅིག་ཡང་ང་ཚོ་གཅིག་གཅིག་ལ་ཡ་ཕན་ཚུན་ཅིག་སྐྱོན་འཚོལ་ཡ་འདྲ་བོ་ལ་སོགས་པ་དེ་འདྲ་འདྲ་བོ་བྱེད་ཡ་གི་ཡང་ཀུན་སློང་ཡོད་པ་དེ་འདྲ་ཡ་ཟེར་གི་རེད། ད་དེ་ལ་སོགས་པའི་དེ་འདྲ་གི་བློ་སྐྱོན་འདི་ངེས་པར་དོར་དགོས་རེད། དོན་དག་ཅིག་ཕྱོགས་སུ་ལྷུང་བའི་བློ་སྐྱོན་འདི་ངེས་པར་དུ་དོར་བའི་སྒོ་ནས་སོ་སོ་བློ་དྲང་པོ་ཞིག་གི་སྒོ་ནས་ཉན་དགོས་ཀྱི་རེད། དེ་ཡང་གཟུར་གནས་བློ་ལྡན། བློ་གྲོས་དང་ལྡན་པ་ཤེས་རབ་དང་ལྡན་པ་དེ་འདྲ་ཅིག་གི་སྒོ་ནས་ཉན་དགོས་ཀྱི་རེད། ཨ་ནི་དོན་གཉེར་བའི་ཟེར་དུས་སྒང་ལ་རང་ཉིད་ཀྱི་གང་ལ་སྦྱང་ས་གི་དེ་འདྲ་གི་ད་ད་འདི་གནས་སྐབས་ལ་ང་ཚོ་གང་སྦྱང་ཡ་དེ་ག་རེ་ཟེར་དུས་སྒང་ལ་དལ་འབྱོར་གྱི་སྐོར་དང་སྐྱབས་འགྲོ་གི་སྐོར་རེད། དེ་དང་དེ་ལ་ཡང་ངེས་པར་དུ་སོ་སོ་དཔེ་དོན་གཉེར་གྱི་ཐོག་ནས་ངེས་པར་དུ་སྦྱང་འདོད་ཆེན་པོ་ཡོད་པ་ཞིག་དགོས་ཀྱི་རེད་ཟེར། ད་དོན་དག་དེ་རེད། འོ་དེ་འདྲ་གི་ཀུན་སློང་ཅིག་ཚང་པ་ཡིན་ན། ག་རེ་ཡིན་ན་སོ་སོ་ཡར་ཡོང་ཡར་ཕེབས་ཡོད་གནས་སྐབས་དང་མར་ཕེབས་ཡོད་གནས་སྐབས་དེའི་བར་རིགས་དེ་ལ་ཡ་དེ་ཚེ་སོ་སོ་བློ་ལ་བསམ་བློ་བཏང་ས་ཅིག་དང་དོགས་པ་ཐེ་ཚོམ་ཟ་ས་ཅིག་རག་ན་ཡག་ག་འདུག་ཨ། ད་དེ་འདྲ་མ་རག་ནས་ཡར་ཡོང་ཉིན་དེ་ད་ག་རང་མར་འགྲོ་བཞག་པ་ཡིན་ན་ཆུ་ཚོད་1་དེ་ང་ཚོ་དེ་ཚེ་འཕྲོ་བརླག་རེད་འགྲོ་གི་རེད་ད། འདི་ལ་ཡ་ང་ཚོ་ཆུ་ཚོད་1་བཞུགས། དེ་ལ་ཆུ་ཚོད་1་ཡིན་ཚད་ལ་ང་ཚོ་དུས་ཚོད་ཟེར་ཡ་དེ་འགྲོ་བཞག་དགོས་རེད། དེ་མཉམ་དུ་ང་ཚོ་ཚེ་སྲོག་ཟེར་ཡ་དེ་འགྲོ་བཞག་དགོས་རེད། དུས་ཚོད་1་གི་ནང་ལོགས་ལ་ཡ་སོ་སོ་གི་ཚེ་སྲོག་ཟེར་ཡ་དེ་ཧ་ཅང་གི་རྩ་ཆེན་པོ་རེད་བ་ཡ། འོ་དེ་ལ་ཡ་ཅིག་དོན་དག་ཡོད་པ་འདྲ་བོ་ཅིག་བྱེད་ཡ་ལ་ད་ག་རེ་དགོས་ཀྱི་རེད་ཟེར་དུས་ད་ང་ཚོ་གཙོ་ཆེ་ཤོས་ད་གིན་ནང་བཞིན་བྱས་ནས་འོ་སོ་སོ་བློ་གཟུ་བོ་ཞིག་གི་ཐོག་ནས་ཡང་ང་ཚོ་ནམ་རྒྱུན་ནས་ག་རེ་གསུང་གི་ཡོད་རེད་ཟེར་དུས། རྟོན་པ་བཞི་དང་མི་རྟོན་པ་བཞི་ཟེར་དེ་འདྲ་གསུང་ཡ་ཡོད་རེད། ཡིན་ན་ཡང་དེ་ག་རེ་གསུང་དགོས་རེད་ཟེར་དུས་ད་དེ་འདྲ་གི་ཆོས་སྐད་རྒྱབ་ནས་མ་བཤད་པ་ཡིན། ཕར་ཕྱོགས་གང་ཟག་དེ་གཅིག་གོ་ས་ཆེ་ཆུང་དང་། གང་ཟག་དེ་གཅིག་མིང་ ཆེན་པོ་དེ་འདྲ་ཡོད་མེད་ལ་མ་ལྟོས་པར་གང་ཟག་དེས་གང་བཤད་སྐད་ཆ་དེ་ལ་གཅིག་ལྟ་དགོས་རེད། སྐད་ཆ་དེའི་ནང་ལ་ཡང་དག་པའི་ཚིག་སྦྱོར་ཡག་པོ་དང་སྙན་ཆ་འདྲ་བོ་དེ་འདྲ་མེད་པ་ཡིན་ན་ཡང་དོན་དག་ཁོ་དོན་དག་དེ་ལ་ལྟ་དགོས་རེད། དེ་ནས་གསུང་དགོས་རེད། དོན་འདི་ལ་ཡང་ཁོ་ཕར་ཕྱོགས་བཤད་པ་ནང་བཞིན་ཁས་ལེན་ཆོག་ཡ་གཅིག་དང་བཤད་པ་ནང་བཞིན་ཁས་ལེན་མི་ཆོག་པ་གཉིས་ཡོང་གི་རེད། དེའི་ནང་ནས་བཤད་པ་ནང་བཞིན་ཁས་ལེན་ཆོག་པ་དེ་སོ་སོ་གཙོ་བོ་བྱེད་དགོས་ཀྱི་རེད། ཨོ། ད་དེ་གི་དོན་དག་དེ་ལ་ཡང་གཅིག་པ་དོན་དག་དངོས་གནས་ཀྱི་ཆ་གཅིག་དང་ཡང་དེ་མ་ཡིན་པའི་ཆ་གཅིག་དེའི་ནང་ནས་དངོས་གནས་ཀྱི་ཆ་དེ་སོ་སོ་ཨ་རག་རག་རག་བྱེད་དགོས་ཀྱི་རེད། ད་དེ་འདྲ་ཅིག་གསུངས་འདུག་ཨ། ཨོ་ད་དེ་འདྲའི་ཅིག་གི་ཐོག་ནས་ངེས་པར་དུ་གསན་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད་བསམ། ད་ཉི་མ་ལྔ་གི་རིང་འདི་ལ་ང་ཚོ་དང་པོ་འདི་ལ་ཨ་ནི་འདི་ནང་ལ་ཡ་ག་རེ་རེད་ཟེར་དུས་སྒང་ལ་དལ་འབྱོར་ངོས་བཟུང་བ། ཨོ། དེ་འདྲ་ཅིག་གི་ཐོག་ནས་མར་ཡོང་དགོས། དང་པོ་དེ་ལ་དལ་འབྱོར་ངོས་བཟུང་བ། དོན་ཆེ་བ། རྙེད་དཀའ་བ་བསམ་པ། ད་དེ། ཨོ་རྣམ་པ་ཚོ་འདི་སློབ་ཚན་འདི་ད་ཕ་གི་ནས་པར་བརྒྱབ་ནས་ཁོ་འཁྱེར་ཡོང་བ་རེད། ཨོ་དེ་འདྲ་ཅིག་རེད། ད་དང་པོ་ངས་འདི་ནས་མར། དང་པོ་དེ་ལ་ག་རེ་བཞག་བཞག་ཡོད་ཟེར་དུས་སྒང་ལ། རྗེ་བདག་ཉིད་ཆེན་པོ་ལམ་རིམ་ཉམས་མགུར་ལས། ད་འདི་ལ་ཡང་ལམ་རིམ་ཉམས་མགུར་ཡང་གསུང་གི་ཡོད་རེད། བར་རི་བར་རི་ལམ་རིམ་བསྡུས་དོན་ཡང་གསུང་གི་རེད། བར་རི་བར་རི་ལམ་རིམ་ཆུང་བ་ཡང་གསུང་གི་རེད། འོ་ད་དེ་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ། བུམ་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་འདུག་ད་དོན་དག་ད་དེ་གི་ག་རེ་གསུང་དགོས་རེད། ད་སྤྱིར་བཏང་གི་ཆ་ནས་ད་དལ་བ་བརྒྱད་དང་འབྱོར་པ་16་འོག་ལ་རྒྱས་པོ་ཡོང་གི་རེད། ངས་དེའི་སྐོར་ལ་ཞེ་དྲག་ཞུ་མེད་རེད་བ། དལ་བའི་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་རེད། ད་ང་ཚོ་སྔ་མའི་ལོ་རྒྱུས་ནང་ལ་དེ་འདྲ་འདུག་ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ཁོ་གཙང་མ་བྱས། ཁོ་ལ་མཆོད་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཚེ་འདིའི་ང་རང་ཚོ་ལ་སོ་སོ་ལ་དགོས་དོན་གྱི་ཅིག་མང་པོ་ཅིག་ཁོ་ལ་བརྟེན་ནས་འབྱུང་གི་རེད། ཨོ། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་རིན་པོ་ཆེ་ག་འདྲ་ཅིག་རྩ་བ་ཆེན་པོ་ཡིན་ན་ཚེ་འདིའི་སོ་སོ་གི་དོན་དག་ཅིག་མ་གཏོགས། ཚེ་འདི་ནས་རྒས་ནས་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་ཐུབ་ཀྱི་མ་རེད། ང་རང་ཚོ་གི་ལུས་རྟེན་བཟང་པོ་འདི་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ཚེ་འདི་ཙམ་གྱི་དོན་དག་མ་ཟད་རང་རང་སོ་སོ་གི་བེད་སྤྱོད་ཡག་པོ་ཅིག་བཏང་པ་ཡིན་ན། སྐྱེ་བ་ནས་སྐྱེ་བ་གི་རང་རང་གི་གང་འདོད་པའི་བདེ་བ་དེ་སྒྲུབ་ཐུབ་ཡག་གི་རྟེན་བཟང་དེ་འདྲ་ཅིག་རང་གི་ལག་པ་ལ་རྙེད་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡིད་བཞིན་གྱི་ནོར་བུ་ལས་ཀྱང་རྩ་བ་ཆེ་བ་དང་། དཔེ་ཧ་ཅང་གི་འདི་རེད། རླབས་ཆེ་བ་ཅིག་རེད། རེད་བ། ཡ་ང་ཚོ་ག་རེ་ཟ། བསམ་བློ་ཧ་ཅང་གི་རྒྱུན་རིང་པོ་བཏང་དགོས་མི་འདུག་རེད་བ། ཡ་ང་ཚོ་ཡག་པོ་ཅིག་གི་ལུས་རྟེན་འདིའི་ཐོག་ལ་ཡ་ཅིག་བེད་སྤྱོད་ཡག་པོ་ཅིག་བཏང་དེ་འདྲ་བྱས་པ་ཡིན་ན། དངོས་གནས་དྲང་གནས་ལུས་རྟེན་འདིའི་ཐོག་ནས་མང་པོ་ཅིག་སྒྲུབ་ཐུབ་ཡ་དང་། བཟང་ཕྱོགས་ལ་བེད་སྤྱོད་བཏང་ན་ཧ་ཅང་གི་ཡག་པོ་སྒྲུབ་ཐུབ་ཡ། སྡུག་ཕྱོགས་ལ་བེད་སྤྱོད་བཏང་ན་ཡ་དཔེ་ཧ་ཅང་གི་དཔེ་འཛམ་བུ་གླིང་ལ་ཡ་དཔེ་ཞི་བདེ་མ་ཡིན་ག་རེ་ཟ་ཞི་བདེ་མ་ཡོང་བ་གི་དེ་འདྲའི་གི་མང་པོ་ཅིག་ལུས་རྟེན་འདི་ཐོག་ནས་ངེས་པར་དུ་ཡོང་གི་འདུག་ཨ་ཡ། འོ་དེ་འདྲ་ཅིག་རེད། དཔེར་ན་ང་རང་ཚོ་དུད་འགྲོ་དང་མི་བྱས་ན། ཁོ་ལུས་ཧ་ཅང་ང་ཚོའི་ལུས་པོ་དེ་ཉམ་ཆུང་ཟེར་ན་མི་འདུག་ཁོ་ལ་ཡ་ཅིག་དུག་ལོག་འདྲ་བོ་དང་ཅིག་མང་པོ་ཞིག་མ་བྱས་པ་ཡིན་ན་ཉི་མ་གཅིག་དེ་ནས་མར་ཕྱི་ལོགས་ལ་བསྡད་ད་ཕལ་ཆེར་ཤི་འགྲོ་བ་རེད། དེ་ནས་ཇི་ལྟར་གི་བྱས་ནས་ཉམ་ཆུང་དེ་འདྲ་ཅིག་རེད། ཡིན་ན་མི་གི་ལུས་རྟེན་འདི་ལ་བརྟེན་པའི་རྣམ་དཔྱོད་ཟེར་ཡ་དེ་དང་ཁོ་གཉིས་མཉམ་དུ་ཅིག་བསྡོམས་པ་ཡིན་ན། སེམས་ཅན་གཞན་དག་དུད་འགྲོ་དེ་འདྲའི་སྟོབས་ཆེན་པོ་ག་འདྲ་ཅིག་ཡིན་ན་ལག་ཁུག་མི་འདུག་མི་དེ་ལ། ཨོ། ད་དེ་འདྲའི་ལ་སོགས་པ་དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་དུས་ང་རང་ཚོའི་ལུས་རྟེན་འདི་ཧ་ཅང་གི་རྩ་བ་ཆེན་པོ་ཅིག་རེད་ད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པ་རེད། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། བྱས་ཙང་འདི་ལ་ཙམ་གསུངས་འདུག་ཨ་ཙམ། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ག་རེ་བྱས་རེད། ང་རང་ཚོ་འདི་འདྲ་གི་ལུས་རྟེན་བཟང་པོ་འདི་ཐོབ་པ་ལ་སོ་སོ་ལ་རེ་རང་དབང་ཡོད་ན་འགྲིག་གི་རེད། ད་རེས་ང་ལུས་རྟེན་འདི་འདྲ་ཅིག་རྗེས་མ་ཡང་ང་འདི་འདྲ་ཅིག་ལ་སྐྱེ་གི་ཡིན་སོ་སོ་འགྲོ། ང་རང་ཚོ་ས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 ོ་ལ་རང་དབང་ཡོད་ན། ཡིན་ན་ཡང་ང་རང་ཚོ་ལ་རང་དབང་ཨ་འདུག་མི་འདུག་ད་རང་རང་སོ་སོ་རང་བློ་རང་ལ་ལྐོག་ཏུ་མ་གྱུར་ཟེར་ནས་དེ་འདྲ་ཞིག་སྐད་ཆ་ཅིག་བཤད་དགོས་རེད། ང་རང་ཚོ་དེ་འདྲའི་རྒྱུ་མཚན་མང་པོ་ལ་བསམ་བློ་བཏང་བའི་སྐབས་ལ་ཡ། ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་འདི་ནས་ལུས་རྟེན་ཕུན་སུམ་ཚོགས་པ་འདི་ནས་ཅིག་བྱུང་རྒྱུ་དེ་ག་རེ་གི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། སྐྱེ་བ་སྔ་མའི་སྐུ་ཐོག་སྔ་མ་དེ་གི་རྒྱུ་ཚོགས་མང་པོ་ཅིག་བསགས་པ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་འདི་འདྲ་གི་ལུས་རྟེན་ཁྱད་པར་ཅན་ཅིག་ང་རང་ཚོ་ཐོབ་ཡོད་རེད། སྔ་མའི་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་ཡ་དེ་དངོས་གནས་དྲང་གནས་དེ་རེད། ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ཡོད་ཟེར་ནམ་རྒྱུན་གཞས་ཡ་དེ་འདྲ་བཏང་གི་འདུག་ཨ་ཡ། ཨོ། ད་ང་རང་ཚོ་རང་རང་སོ་སོ་ལ་བསམ་བློ་ཅིག་བཏང་། རང་རང་སོ་སོ་གི་ཉིན་ཞག་ཕྲག་གཅིག་གི་བྱེད་སྟངས་ལས་དང་ལུས་ངག་ཡིད་གསུམ། ང་རང་ཚོ་དགེ་བ་བྱུང་ན་ཡ་རེད། ཉེས་སྐྱོན་བྱུང་ན་རེད། དོན་དག་བྱུང་ས་དེ་སྒོ་གསུམ་རེད། ལུས་ངག་ཡིད་གསུམ་རེད། ད་རང་རང་སོ་སོ་གི་ མར་ཉལ་ནས་དགོང་དག་མར་ཉལ་ནས་བསམ་བློ་ཅིག་བཏང་། ང་ཚོ་ག་ཚང་མས་བསམ་བློ་བཏང་ན། ཡ། ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་རིག་པར་དེའི་བར་རིག་དེ་ལ་སོ་སོ་ཅིག་ཡག་ག་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་རྩོམ་འདུག་དེ་དེ་ཕྱོགས་གཅིག་ལ་གཅིག་བཞག་སྡུག་ག་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་རྩོམ་འདུག་ཕྱོགས་གཅིག་ལ་བཞག་དེ་གཉིས་མང་ཉུང་ཅིག་བསྡུར་དང་ཉི་མ་རེ་རེའི་ནང་ནས། དེ་ནས་དངོས་གནས་མར་འགྲོ་གི་འདུག་དང་ཡར་འགྲོ་གི་འདུག་ཧ་གོ་གི་རེད་ད། འོ་དེ་ཡིན་དུས་སྒང་ལ་ཧ་ཅང་གི་དེ། འདི་འདྲ་གི་ལུས་རྟེན་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་ཡ་དེ་ཙམ་ཕར་ཚུར་མི་ལུས་ཙམ་ཐོབ་པ་ལ་ཡང་ངེས་པར་དུ་ཚུལ་ཁྲིམས་སྣ་གཅིག་སྲུང་བ་ལ་ངེས་པར་དུ་རག་ལས་ཀྱི་ཡོད་རེད་ཟེར་ནས་གསུང་གི་འདུག་བ་ད། དེ་དངོས་གནས་རེད་བ་ཡ། ང་ཚོ་ཆོས་ལུགས་ཀྱི་རྒྱུ་འབྲས་ལ་བསམ་བློ་བཏང་ན་དཔེ་ཡག་པོ་ཡོད་རེད། ག་རེ་ཟེར་དུས་སྒང་ལ་ཆོས་ལུགས་སོ་སོ་ལ་འབྲས་བུ་རྒྱ་ཆེན་པོ་ཅིག་དང་དཔེར་ན་ང་ཚོ་ལོ་ཏོག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་། ལོ་ཏོག་འདྲ་བོ་དེ་འདྲ་ཡིན་པ་ཡིན། སོ་སོ་ལ་ལོ་ཏོག་ཕུན་སུམ་ཚོགས་པ་ཅིག་འདོད་ཀྱི་ཡོད་པ་ཡིན་ན། དེ་གི་དེ་ནས་དབྱར་ཁ་དཔྱིད་ཁ་དང་དབྱར་ཁ་དེ་ལ་ཡ་དེ་གི་རྒྱུ་ཚོགས་ཡག་པོ་ཅིག་ཕར་ཕྱོགས་ཞིང་ཁ་ལ་སོ་ནམ་ཡག་པོ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས། སོ་སོ་དཔེ་དེ་ནས་འབྲས་ཡིན་ན་རེད། ག་རེ་ཡིན་ན་འབྲུ་རིགས་མང་པོ་ཅིག་འདོད་པ་གང་ཞིག་ལ། དེ་གི་རྒྱུ་དེ་ཁྱོན་ནས་མ་བསྒྲུབས་ནས་བསྡད་བསྡད་པ་ཡིན་ན་ཡོང་བ་ཁོ་རང་མི་འདུག་བ་དེ། ད་ག་ནང་བཞིན་ང་རང་ཚོ་ཕྱི་མ་ལ་བདེ་བ་འདོད་ཀྱི་ཡོད་ན་ད་ལྟའི་གནས་སྐབས་ལ་སོ་སོ་གི་དེའི་རྒྱུ་དེ་སྒྲུབ་དགོས། རྒྱུ་མེད་ན་འབྲས་བུ་འབྱུང་ས་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ནས་དེ་ནས་དེ་གསུང་གི་ཡོད་རེད་བ། འབྲས་བུ་ཟེར་ཡ་དེ་རང་རང་ཚོ་གི་རྒྱུ་རིགས་མཐུན་པའི་རྒྱུ་གཅིག་ལས་བྱུང་གི་རེད། གཡོ་བ་མེད་པའི་རྐྱེན་ལས་བྱུང་བ། ཨ་ནི། མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ་ཟེར། འབྲས་བུ་གང་བྱུང་བ་དེ་དེ་འདྲའི་གསུམ་ལ་གཏུག་དགོས་ཀྱི་རེད། རེད་བ། གཡོ་བ་མེད་པའི་རྐྱེན་ལས་བྱུང་བ་ཟེར་དེ་ག་རེ་ཟེར། གཅིག་ང་ཚོ་ཡང་དང་ཕྱོགས་གཅིག་ནས་བསམ་བློ་བཏང་དུས་གང་ལ་གཅིག་ཚང་མ་དང་སྔ་མ་ནས་གཅིག་སྒྲིག་པ་པོ་དེ་འདྲའི་གཅིག་གཞན་དག་གཅིག་གི་བསམ་བློ་བཏང་ནས་ཚང་མ་དང་སྒྲིག་བཞག་འཇོག་འགྲོ་དེ་འདྲའི་དེ་འདྲའི་ཨེ་རེད་ཟེར་ན་དེ་འདྲའི་མ་རེད་ཟེར། འོ་ན་ད་ཁོ་ག་རེ་ཟེར་དུས་གང་ལ་མི་རྟག་པའི་རྐྱེན་ལས་བྱུང་བ་ཟེར། འོ། རང་རྒྱུ་དེ་ཡང་དེ་འདྲའི་གི་ཅིག་ཕྱོགས་སྒྲིག་འདྲ་བོ་བྱས་པ་མ་ཡིན་པ། རྒྱུ་མི་རྟག་པ་ལས་བྱུང་དགོས་རེད། རྒྱུ་མི་རྟག་པ་ལས་བྱུང་ན་འོ་ན་འབྲས་བུ་ཡིན་ཚད་ཐམས་ཅད། ཁོ་རྒྱུ་ཡིན་ཚད་ཐམས་ཅད་ལས་སྐྱེ་གི་རེད་ཟེར་ན་དེ་སྐྱེ་གི་མ་རེད། ནུས་པའི་རྐྱེན་ལས་བྱུང་བ་ཟེར་དུས་རང་རང་གི་འབྲས་བུ་དེ་དང་དེ་སྐྱེ་བའི་ནུས་པ་ཡོད་མཁན་ཅིག་ལས་སྐྱེ་གི་འདུག་སྐྱེ་དགོས་རེད་མ་གཏོགས། ཁོ་རྒྱུ་དེ་དང་འབྲས་བུ་གཉིས་མ་མཐུན་པ་ཅིག་ལས་སྐྱེ་ཡ་ཡོད་མ་རེད་ཟེར། ད་དེ་འདྲ་གི་གསུང་གི་འདུག་ཨ་ད། དེ་གི་ག་རེ་བསྟན་དགོས་རེད་ཟེར་དུས་གང་རྒྱུ་རྒྱ་ཆེ་ཆུང་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེ་ནི་འབྲས་བུ་དེ་ཡང་དེ་དང་མཐུན་པ་ཅིག་འབྱུང་གི་རེད། མ་གཏོགས་ང་རང་ཚོ་འབྲས་བུ་དེ་རྒྱ་ཆེན་པོ་ཅིག་འདུག་རྒྱུ་དེ་ཞེ་དྲག་བསགས་མ་དགོས་ནས་དེ་འདྲའི་འབྱུང་བ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། ད་དོན་དག་འོ་དེ་དེའི་ནང་ནས་དེ་འདྲ་ཅིག་གསུང་དགོས་རེད། ད་འདི་གནས་སྐབས་ལ་ང་རང་ཚོ་རྒྱུ་ཚོགས་ཡག་པོ་ཅིག་བསགས་མ་ཐུབ་པ་ཡིན་ན་དེའི་ཕྱིས་སུ་འདི་འདྲ་གི་ལུས་རྟེན་བཟང་པོ་རྙེད་ཡ་ད་ཧ་ཅང་གི་ཁག་པོ་རེད། ད་རེས་ཙམ་ཞིག་ཡིན་གསུང་བ་དེ་དེ་འདྲ་ཅིག་རེད། ད་འོ་ན་འདི་ཅིག་རྙེད་ཚར་རེད། རྙེད་ཚར་ནས་ཁོ་ག་རེ་ཟེར་དུས་གང་ལ་ག་རེ་ཟ། ཁོ་རྟག་པ་བརྟན་པའི་རང་བཞིན་ཅན་ཅིག་རེད། ད་ཁོ་འགྱུར་བའི་རང་བཞིན་ཅན་ཅིག་རེད་ཟེར། ད་ང་ཚོ་བསམ་བློ་གཉིས་པ་དེ་དེ་མགོ་གཅིག་བཏང་དགོས་འདུག་འོ་འགྱུར་བའི་རང་བཞིན་ཅན་ཅིག་རེད། ཡིན་པའི་རྒྱུ་མཚན་འདྲ་བོ་ག་རེ་རེད། ད་རུང་ད་འདི་གནས་སྐབས་ལ་ང་ཚོ་འདི་ནང་ལ་ལོ་ཆུང་ཆུང་ཡང་མང་པོ་སླེབས་འདུག་ང་ཚོ་ལོ་རྒན་རྒོན་ཡང་མང་པོ་སླེབས་བསྡད་ཡོད་རེད་བ། རྒན་རྒོན་དེ་ཚོ་དང་པོ་ཉིད་ནས་ཁོ་རང་སྐྱེས་ཙམ་ནས་དེ་འདྲའི་རྒན་རྒོན་རེད་ཟེར་ན་མ་རེད་བ། དེ་ནི། ཁོ་སྐད་ཅིག་རེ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 ། དཔེར་ན་ལོ། ཟླ་བ། ཉིན་ཞག་ཉིན་ཞག་དེ་ཡང་ཆུ་ཚོད། ཆུ་ཚོད་སྐར་མ། སྐར་ཆ་དེ་འདྲ་བྱས་ནས་འགྱུར་བ་འགྲོ་ནས་དེ་འདྲ་བྱས་ནས་འགྲོ་བཞག་དགོས་རེད། དེ་ཡིན་དུས་གང་ཧ་ཅང་གི་འཇིག་སླ་བོ་རེད། ཡང་སྒོས་ལྷག་པར་ཅན་དུ་ང་རང་ཚོ་གི་ལུས་ཁམས་འདིའི་ནང་ལ་ཡང་ག་རེ་ཡོད་རེད། ཁོ་ལུས་ཁམས་དེ་འབྱུང་བ་བཞིའམ་ལྔ། འབྱུང་བ་ལྔ་ཟེར་ནས་ང་ཚོ་ནམ་རྒྱུན་སྐད་ཆ་བཤད་འོང་དུས་གང་ལ་ག་རེ་གསུང་དགོས་རེད་ཟེར། དེ་དེའི་མགོ་ལ་ཡང་ནམ་མཁའི་འབྱུང་བ་དེ་གཅིག་རྒྱག་དེ་བྱས་ན་འབྱུང་བ་ལྔ། དེ་གི་ཚོགས་པ་གཅིག་དེ་ཡིན་དུས་གང་ལ་འབྱུང་བ་མ་མཐུན་གྱི་རྐྱང་རྐྱང་རེད་མ་གཏོགས་ང་རང་ཚོ་ལུས་པོ་འདི་རྩོམ་བྱེད་ཁོ་རང་མ་མཐུན་པའི་འབྱུང་བ་རྐྱང་རྐྱང་རེད་མ་གཏོགས་གཅིག་ཁོ་ཚོ་པའི་ནང་འཁོར་ལ་མཐུན་པོ་རྐྱང་རྐྱང་ཡིན་ན་ཡང་ཕྱོགས་གཅིག་ནས་རེ་བ་རྒྱག་ཡ་ཅིག་ཡོད་རེད་བ། ང་ཚོ་ལུས་ཁམས་འདི་མ་མཐུན་པ་རྐྱང་རྐྱང་ཡ་ཚོགས་པ་ཅིག་རེད་འདུག་ས་ཆུ་མེ་རླུང་འབྱུང་བ་བཞི་གི་ཚོགས་པའི་བདག་ཉིད་ཅིག་དེའི་ནང་ནས་ས་འདྲ་བོ་ཆུ་འདྲ་བོ་ཅིག་ཏོག་ཙམ་སྟོབས་ཆེ་འོང་ན། ཁོ་ཕར་ཕྱོགས་དེའི་ཁ་གཏད་དུ་མར་ནུས་པ་ཆུང་འགྲོ་ཡ་དེ་ཁོ་རང་ཆོས་ཉིད་རེད་བ་ཡ། ང་རང་ཚོ་ཚ་བ་ཞིག་ཆེན་པོ་ཡོད་དུས་གྲང་མོ་དེ་ཞིག་ཆུང་འགྲོ་ཡ་དེ་ཁོ་དངོས་པོ་ཆོས་ཉིད་ཅིག་རེད་འདུག་འོ་དེ་འདྲ་ཅིག་ཡོང་དགོས་རེད། དེ་ཡིན་དུས་གང་ལ་ཧ་ཅང་གི་འཇིག་སླ་བོ། འཇིག་སླ་བོ་ཅིག་རེད། རྙེད་དཀའ་འཇིག་སླ། ནམ་མཁའི་གློག་དང་འདྲ། ནམ་མཁའི་གློག་ཟེར་དེ་ལམ་སང་ཅིག་སྐད་ཅིག་གཅིག་འཆར་ནས་དེ་ནི་ཡལ་འགྲོ་གི་འདུག་འགག་འགྲོ་གི་འདུག་དེ་ནང་བཞིན་ཅིག་རེད། ད་ངས་འདི་ཚིག་འགྲེལ་བསྡུས་བསྡུས་ཅིག་མ་ཅིག་བྱས་ན་རེད་བ། དེ་འདྲའི་གི་གནས་ཚུལ་དེ་རང་རང་སོ་སོ་གི་དེ་བསམ་པའི་སྒོ་ནས་ཚུལ་འདི་བསམ་ནས། འཇིག་རྟེན་བྱ་བ་ཀུན། ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་སྤྱིར་བཏང་གི་ཆ་ནས། ང་ཚོ་བོད་པ་ནང་ཁུལ་ལ་ནི་དེ་ཟེར་རེད། རབ་འཕྲོ་ལས་སླ་འདུག་ཡ། འཇིག་རྟེན་གྱི་བྱ་བཞག་ཐམས་ཅད་ལ་སྙིང་པོ་ཡོད་མ་རེད་ཟེར་དུས་སྒང་ལ་མ་གཏོགས་ཡང་ཕྱི་རྒྱལ་ཟེར་སྙིང་པོ་ཡོད་མ་རེད་ཟེར་དུས་སྒང་ལ་ཡང་དཔེ་ཁོ་ཚོ་གོ་བ་ཡང་ལོགས་ཀ་བླངས་ནས་ཡང་ར་དེ་ཟེར་འཁྲུལ་ཁག་པོ་འདུག་སྙིང་པོ་མེད་པའི་མེད་ལུགས་མེད་སྟངས་ག་རེ། གར་ཛ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྤུན་པ་འཕྱར་བ་བཞིན་དུ། སྤུན་པ་ཟེར་ན་ང་ཚོ་ཚང་མས་གོ་གི་རེད། འབྲས་དང་ནས་དང་དེ་ཚོ་ནང་ལོགས་ཀྱི་འབྲུ་དེ་ཚུར་ལེན་དུས་སྒང་ལ་ཚུར་ཕྱི་ལོགས་པགས་པ་ཅིག་འདུག་དེ་ལ་ང་ཚོ་ནམ་རྒྱུན་ནས་སྤུན་པ། དེ་རླུང་ལ་འཕྱར་ཅིག་དེའི་ནང་ནས་ཅིག་སྙིང་པོ་འདྲ་བོ་སྟོན་ཡ་ཡོད་པ་འདྲ་བོ་བསམ་བློ་བཏང་ནས་རླུང་ལ་འཕྱར་ཅིག་ཅིག་དེ་འདྲ་བྱས་བསྡད་པ་ཡིན་སྙིང་པོ་ག་གེ་སྟོན་ཡ་ཡོད་མ་རེད། དེ་དང་གཅིག་པ་རེད། ག་རེ་རེད་ཟེར་དུས་སྒང་ལ་འོ་ན་ད་སྙིང་པོ་མེད་སྟངས་འདྲ་བོ་ཨ་ལས་བསྡུས་བསྡུས་ཅིག་བྱས་པ་ཡིན་ན་རེད་བ་ཡ། ང་ཚོ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་ཚེ་འདི་ལ་ཅིག་པར་སྡུག་དཀའ་ལས་བརྒྱབ་ནས་ཅིག་བསགས་བསགས་བསགས་བྱས་བསྡད་ཡ་དེ། ད་ང་ཚོར་དཀའ་ལས་འཕྲོད་པའི་སྐབས་དེ་ག་རེ་རེད། ཤི་བའི་སྐབས་དེ་རེད། ཤི་བའི་སྐབས་དེ་ལ་དངོས་གནས་དྲང་ནས་སོ་སོ་གི་ཚེ་འདི་ལ་ཡ་ཅིག་མང་པོ་ཅིག་ལ་དཀའ་ལས་བརྒྱབ་ནས། རང་རང་དང་མཉམ་དུ་ཅིག་འཁྱེར་ཡ་ཅིག་ཡོད་པ་ཡིན་ན་ང་ཚོ་དངོས་གནས་དྲང་ནས་དཀའ་ལས་བརྒྱབ་ནས་དོན་གོ་ཡོད་པ་ཅིག་ཆགས་འགྲོ་གི་རེད། ང་ཚོ་གྲོགས་པོ་ཟེར་ཡ་དང་ཅིག་བློ་ཐུབ་ཟེར་ཡ་དེ་ཡ། སོ་སོ་ལ་སྡུག་དཀའ་ལས་ཐུག་པའི་སྐབས་དེ་ལ་སོ་སོ་ལ་རོགས་པ་བྱེད་མཁན་དེ་དངོས་གནས་དྲང་ནས་གྲོགས་པོ་བློ་ཐུབ། སོ་སོ་དེ་དཔེ་ཕན་པོ་འདུག་ཡ། སོ་སོ་སྐྱིད་པོ་རྒྱག་པ་ཡིན་པའི་སྐབས་ལ་ད་མི་སོ་སོ་ལ་གྲོགས་པོ་ཡ་མང་ང་རག་གི་རེད། ག་རེ་ཡིན་ན་རག་གི་རེད། ཡིན་ན་སོ་སོ་ལ་སྡུག་དཀའ་ལས་ཐུག་པའི་སྐབས་ལ་གྲོགས་པོ་དེ་དཔེ་ཉུང་ཉུང་མ་གཏོགས་ཡོང་གི་མ་རེད། གནའ་སྔ་མོ་ང་ཕྲུ་གུ་ཆུང་ཆུང་སྐབས་ལ་དཔེ་ཧ་ཅང་གི་རྒྱ་འདྲེ་ཚ་པོ། ཨ་ནི་མི་ཚང་དཔེ་ང་ཨ་མ་གཅིག་རེད། ཨ་ནི་ངའི་ཅོ་ཅོ་ཆེ་ཡ་གཅིག་དང་འོག་ལ་བུ་མོ་གསུམ་ང་ཚོ་མ་གཏོགས་ཡོད་མ་རེད། པ་ཕ་འདྲ་བོ་དེ་ནས་ཡོད་མ་རེད། ད་ང་ཚོ་ཟ་ཡ་གོན་ཡ་ཧ་ཅང་གི་དཀའ་ངལ་ཆེན་པོ་རེད། དེ་སྐབས་ལ་ཡ་ཉེ་འབྲེལ་འདྲ་བོ་དང་ཁྱོད་ཨ་ཞང་རེད་ད་ཡ་ཅི་ཅི་ཅི་རེད་ཟེར་མཁན་ཁྱོན་ནས་ཡོད་མ་རེད། ད་ང་ཚོ་ཡ་དེ་ཚེ་ཆེན་པོ་འདྲ་བོ་ཆགས་དེ་འདྲ་ཅིག་མི་དེ་འདྲ་འདྲ་བོ་བྱས་ནས་དེ་ཚེ་ཟ་ཡ་དང་དེ་ཚོ་ཨོ་ཙེ་འདྲ་བོ་རེད་སྐབས་ལ་ཨ་ཞང་ཨ་ནེ་ཨ་ཁུ་རྨོ་མོ་དེ་འདྲ་འདུག་འོ་དེ་ནང་བཞིན་རེད། དངོས་གནས་དེ་ཚོ་ང་ཚོ་ཉམས་མྱོང་གི་ཐོག་ནས་རེད་བ་ཡ། རང་རང་སོ་སོ་ལ་སྡུག་ཐུག་པའི་སྐབས་དེ་ལ་བསླུ་བ་མ་བཏང་ན་དེ་དངོས་གནས་དེ་རེད་བ། དོན་དམ་པ་དེ་རེད་བ། ད་ལྟ་གུང་ཐང་ཚང་གི་བསླབ་བྱ་ནང་དེ་གསུངས་འདུག་བ་ང་ཚོ་ལ། ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས། མིང་གོ་ས་དཔའ་རྩལ་སྟོབས་འབྱོར་སོགས་རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན་གསུངས་འདུག་དེ་ཧ་ཅང་གི་དཔེ་དངོས་གནས་དྲང་ནས་ང་ཚོ་ད་ང་ཚོ་དཔེ་ལྟ་གི་ལྟ་གི་ང་ཚོ་ཚེ་འདི་གི་ཉིན་ཞག་ཕྲག་གཅིག་གི་སོ་སོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལ་བསམ་བློ། རོགས་པ་ཚོ་དང་ཕན་ཚུན་གང་ག་ལ་བསམ་བློ་བཏང་གི་བཏང་གི་ག་རེ་འདྲ་བོ་ཅིག་འདུག་དེ་ལ་ཚོ་ལྟ་གི་ལྟ་གི་བྱས་ན་དེ། ཁོ་ཚོ་གི་བསླབ་བྱ་དེ་དང་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཅིག་ཡོང་བ་ཡོད་པ་དེ་ཚོ་ར་ཐུག་གི་ཡོད་ན། དེ་རང་རང་སོ་སོ་གི་ད་དེའི་ཐོག་ལ་ཡ་ངེས་པར་དུ་ད་ཅིག་སྡུག་དཀའ་ལས་རྒྱབ་དགོས་གི་རེད་བ། རེད་བ་ཡ། དེ་གི་ག་རེ་གསུང་དགོས་རེད། རང་རང་སོ་སོ་འཆི་བའི་གནས་སྐབས་ན་ཟེར། སོ་སོ་ལ་ཅིག་མིང་ཆེན་པོ་ཡོད་པ་ཅིག་གི་ཕན་དེ་གི་ཕན་གི་མ་རེད། གོ་ས་ཧ་ཅང་གི་ཅིག་སྲིད་འཛིན་སྲིད་བློན་གི་དེ་འདྲའི་གི་དཔེ་གོ་ས་ཡོད་ན་ཕན་གི་མ་རེད། མིང་གོ་ས་དཔའ་བློ་ཁོག་ཆེན་པོ་དེ་འདྲ་ཡོད་ན་ཡང་ཕན་གི་མ་རེད། མིང་གོ་ས་དཔའ་རྩལ་སྟོབས་འབྱོར་སོགས་ཡང་སོ་སོ་ལ་ཅིག་འབྱོར་པ་ཆེན་པོ་དང་ལ་དེ་འདྲའི་ལ་སོགས་པ་ག་འདྲ་ཅིག་ཡིན་ན་ཕན་གི་མ་རེད། འཁོར་དེ་འདྲའི་ཉེ་འབྲེལ་ལ་སོགས་པ་དེ་འདྲའི་ག་ཚོད་ཡོད་ན་ཕན་གི་མ་རེད་ཟེར་ཏེ། རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད་གསུངས་འདུག་ད་འོ་ན་ག་རེ་གི་ཕན་གི་རེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན། ད་ཐ་མ་དེ་ལ་དེ་གསུངས་འདུག་ག་རེ་ཕན་གི་རེད། ཆོས་ཟེར་ཡ་དེ་གི་ཕན་གི་རེད་ཟེར། ད་དོན་དག་དེ་མགོ་ལ་སྡོམ་བརྒྱབ་འདུག་ཡ། རེད་བ་ཡ། འོ་ན་ད་ཆོས་ཟེར་ཡ་དེ་ག་རེ་རེད། ཆོས་ཟེར་དེ་ང་ཚོ་ནམ་རྒྱུན་ནས་ཆོས་སྒྲུབ་ཆོས་ཅིག་ཅིག་ཅིག་མང་པོ་གསུངས་བསྡད་ཡོད་རེད་བ། ཆོས་ཟེར་ཡ་དེ་སྤྱིར་བཏང་གི་དེ་ཅི་འཛིན་པ་ལ། འཛིན་པ་དེ་ལ་ཆོས་ཟེར་ནས་དེ་ནས་ཁོ་ཚིག་དེ་གི་དོན་དག་དེ་ལ་དེ་འདྲ་ཅིག་གསུང་གི་ཡོད་ས། དྷརྨ་ཟེར་དེ་ཆོས་འཛིན་པ། འཛིན་པ་དེ་ལ་ཁོ་རང་རང་གི་ངོ་རང་རང་གི་ངོ་བོ་འཛིན་པའི་ཆ་ནས་ཡོད་པའི་ཆ་ནས་ཀྱང་ཆོས་ཟེར་ནས་གོ་སྟངས་གཅིག་ད་འདི་ང་ཚོ་འདི་ནི་ཕན་ངེས་པ་དམ་པའི་ལྷ་ཆོས་ཡིན་ཞེས་པའི་ཆོས་དེ་ག་རེ་རེད་ཟེར་དུས་སྒང་ལ། འཛིན་ཟེར་དུས་སྒང་ལ་ང་ཚོ་སྡུག་བསྔལ་གྱི་གནས་ལ་ལྷུང་མི་བཅུག་ནས་ཡར་འཛིན་པར་བྱེད་པའམ། འོ་དེ་འདྲ་ཅིག་ལ་ཡང་ཆོས་ཟེར། ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ནི་ཆོས་ཤིང་བཅོས་པ། བཅོས་པའི་དོན་ལ་གོ་ན་ང་སོ་སོ་སེམས་ལ་དེ་ཕན་གི་འདུག་ཆོས་ཟེར་དུས་བཅོས་པའི་དོན་ལ་གོ། བཅོས་བྱེད་ཀྱི་ཐབས་ལམ་ཅིག་བཟོ་བཅོས་རྒྱབ་བྱེད་ཀྱི་ཐབས་ལམ་ཅིག་ལ་གོ་བ་ཡིན་ན། དཔེ་མི་སྲིད་ཡག་པོ་འདུག་བསམ་གི་འདུག་འོ་ན་བཟོ་བཅོས་ག་རེ་རྒྱབ་དགོས་རེད་ཟེར་ཏེ། ང་རང་ཚོ་གི་ལུས་ངག་ཡིད་གསུམ་བཟོ་བཅོས་རྒྱབ་དགོས་རེད་ཟེར། ང་རང་ཚོ་ལུས་ངག་ཡིད་གསུམ་བཟོ་བཅོས་རྒྱབ་དགོས་ཡ་རྒྱུ་མཚན་ག་རེ་ཟེར། ད་ལྟའི་གནས་སྐབས་ལ་ང་རང་ཚོ་གི་ལུས་ངག་ཡིད་གསུམ་འདི་དྲང་པོ་ཡོད་མ་རེད་ཟེར། དྲང་པོ་མེད་ཡ་ད་གཙོ་བོ་གཙོ་ཆེ་ཤོས་ལུས་ངག་དེའི་ནང་ནས་ཀྱང་གཙོ་བོ་སེམས། སེམས་དྲང་པོ་མེད་པའི་རྒྱུ་མཚན་ག་རེ་རེད། ང་རང་ཚོ་རང་ཕྱོགས་ལ་གཅིག་ཆགས་སོང་ན། ང་དང་ང་ཡི་ཟེར་ནས་ཧ་ཅང་མཐའ་གཅིག་ཏུ་དཔེ་ཅིག་གཉིས་ཡིན་པ་འདྲ་བོ་ཅིག་ང་དང་ངའི་དགྲ་ང་ཡི་ཅིག་ཅིག་ཅིག་ཟེར་འོང་དུས་དཔེ་ཅིག་སོ་སོ་མ་དགའ་ཅིག་ས་ཕར་ཕྱོགས་ཡིན་དུས་གང་མཐའ་གཅིག་ཏུ་དེ་ལ་མ་དགའ་ལྟ་ཡ་ཅིག་དེ་དཔེ་ང་ཚོ་བློ་གི་དཔེ་ཕར་འཁྱེར་སོ་སོ་གི་ཐོག་ནས་དཔེ་བརྒྱ་ཆ་100་ཐམ་པ་དགྲ་ཡིན་ན་དགྲ་ཡིན་པ། གཉེན་ཡིན་ན་གཉེན་ཡིན་པ་ཅིག་གི་ང་ཚོ་འཛིན་སྟངས་དེ་འདྲ་ཅིག་ཡོང་དགོས། འོ་ན། ཁྱོད་རང་གི་འཛིན་པ་ནང་བཞིན་དུ་དེ་དོན་ལ་དངོས་གནས་གནས་ཀྱི་འདུག་ཨེ་ཟེར། ཡ་གནས་ཀྱི་འདུག་ཟེར། སྐད་ཆ་དེ་བཤད་སྟངས་ཅིག་རེད་བ། གནས་ཀྱི་འདུག་ཟེར། འོ་དེ་རེད་ཟེར། ད་གུང་ཐང་ཚང་གི་བསླབ་བྱ་ནང་ལ་ག་རེ་འདུག་དེ་ནི། དུས་དེ་རིང་ཡུད་གཅིག་གྲོགས་པོ་ཀྱང་ཟེར། ཚིག་ལན་གཉིས་གཅིག་ལ་རྣམ་རྟོག་གིས་ཟེར། སྒྲོ་བཏགས་ནས་སང་ཉིན་དྭངས་མའི་དགྲ། ཉེ་རང་གི་འཛིན་པ་དེ་ནི་ཆོད་གསུངས་འདུག་ཨ། ངས་ཚིག་དེ་གོ་སོང་། ད་ངས་འབྲོག་སྐད་རྒྱབ་བྱ་དེ་རྣམ་པ་ཚོ་ཡང་མ་གོ་ན་ང་ལ་ངེས་པར་དུ་ཞུ་ཤོག་དངོས་གནས་ག་རེ་གསུང་རོགས་བྱ། རེད་སོང་། མ་གཏོགས་ངས་འབྲོག་པ་སྐད་རྒྱབ་དེ་ཡང་ད་པར་པར་འབྲོག་པ་སྐད་ཤོར་འགྲོ་གི་འདུག་ང་འབྲོག་པ་རེད། འབྲོག་པ། ཡ། རེད་སོང་། ག་རེ་གསུང་དགོས་རེད་དེ་གི། ང་རང་ཚོ་དེ་རིང་ཧ་ཅང་གི་བློ་ཐུབ་གྲོགས་པོ་ཡིན་ཟེར་ནས་ང་རང་ཚོ་དཔེ་དེ་འདྲ་གི་དཔེ་རྩ་བ་ཆེན་པོ་བྱས་བསྡད་མཁན་དེ་འདྲ་དེ་ལ་ཟེར། རེད་བ་ཡ། དུས་དེ་རིང་། དུས་དེ་རིང་གི། ཡུད་གཅིག་གྲོགས་པོ་ཡང་སེམས་ལ་ཧ་ཅང་གི་དཔེ་གཅེས་ཤིང་རེད་བ། སོ་སོ་ཅིག་འབྲལ་མི་ཕོད་པ་འདྲ་བོ་དེ་འདྲ་གི་གྲོགས་པོ་ཅིག་ཡིན་པ་ཡིན་ན་ཡང་ཟེར། ཚིག་སྐད་ཆ་བཤད་སྟངས་གཅིག་གཉིས་ཅིག་ཚིག་ལན་གཉིས་གཅིག་ལ་རྣམ་རྟོག་གིས་རེད་བ། སྐད་ཆ་བཤད་སྟངས་གཅིག་བང་འགྲིག་མི་འགྲིག་ཅིག་གི་ཆ་ནས། དེ་ལ་རྣམ་རྟོག་འདྲ་མི་འདྲ། ཚིག་ལན་གཉིས་གཅིག་ལ་རྣམ་རྟོག་གིས་སྒྲོ་བཏགས་ནས། ད་དེ་ལ་གཅིག་གཉིས་གསུམ་དཔེ་དེ་འདྲའི་བཏགས་ནས། དཔེ་དགྲ་དྭངས་མ་དྭངས་རྐྱང་ཆགས་འགྲོ་ཡ་ཅིག་འདུག་ཨ་ཟེར། ད་དོན་དག་དེ་ཡིན་དུས་གང་ལ་ཉེ་རང་ཟེར་ཡ་དེ་ཧ་ཅང་མཐའ་གཅིག་ཏུ་ཉེ་རང་ཡིན་དུས་ཉེ་པོ་ཡིན་ན་སོ་སོ་དགའ་པོ་ཉེ་པོ་ཡིན་ན་མཐའ་གཅིག་ཏུ་དགའ་པོ་ཉེ་པོ་ཡིན་པ་དང་། དགྲ་ཡིན་ན་མཐའ་གཅིག་ཏུ་དགྲ་ཡིན་པ་འདྲ་བོ་ད་ངེས་པ་མི་འདུག་ཨ་ཟེར། ད་དོན་དག་དེ་བསླབ་བྱ་དང་གསུངས་སོང་། ད་གོ་སོང་། ཚིག་དེའི་དོན་དག་གོ་སོང་། ཨོ་དེ་འདྲ་ཅིག་ཨོ་དེ་ཡིན་དུས་གང་ལ་ད་དོན་དག་དེ་འདྲའི་ཅིག་གི། དེ་བཞིན་དེའི་ཚིག་དེ་ཅིག་སྔོན་མ་དེ་མི་ཡི་གོ་དང་ག་རེ་མི་ཡི་གོ་ས་དང་། ཨ་ལེ་འོ་ལགས་སོ། འོ་དེ་རེད། དེ་རེད། ཁོང་ཟེར། ཁོང་། ཁ་ན་རོ་ཁོང་ཁོང་། ཁོང་། འཆི་བདག་བདུད་ཀྱིས་ཁྲིད་པའི་སྐབས་ཟེར། འཆི་བདག་ཡང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས་ཟེར། རྣམ་པ་ཚོ་འདི། གུང་ཐང་གི་བསླབ་བྱ་འདི། ད་ལྟ་ཤེས་རིག་པར་ཁང་འདི་དེབ་འདི་འདུག་པར་རིས་པར་རིས་ངེས་པར་དུ་འདི་ཀློག་དགོས་འདུག་འདི་ཚིག་འདི་ཚོ་གསལ་བོ་སེམས་ལ་ཕན་པོ་རེད་བ་ཡ། ད་ང་རང་ཚོ་དོན་དག་དེ་དགོས་འདུག་ཡ། རེད་བ་ཡ། ཧ་ཅང་གི་རྒྱ་ཆེན་པོ་ཞེ་པོ་དེ་འདྲ་ཅིག་བཤད་བསྡད་ན་ད་དེ་ཁོ་དེ་འདྲ་ཅིག་འདི་དཔེ་ཧ་ལས་ལས་གི་དེ་འདྲ་ཕན་པོ་སེམས་ལ། དེ་ད་འགྲིག་སོང་། ཨོ་ལགས་སོ། ཨོ་དེ་འདྲ་ཅིག་རེད་ད། ད་ངས་ག་རེ་རེད་ཟེར་དུས་གང་ལ་ད་གིན་ང་རང་ཚོ་ག་རེ་ཟེར། ང་རང་ཚོ་གཤིས་ཀ་འགྱུར་འགྲོ་ཡ་འགྲོ་བ་དང་འགྱུར་བའི་རང་བཞིན་ཅན་ཅིག་ཡིན་པ། དགྲ་གཉེན་སོ་སོའི་ལུས་ཁམས་སེམས་ཁམས་ཚང་མ་རྟག་པ་བརྟན་པའི་རང་བཞིན་ཅན་མ་ཡིན་པ་འགྱུར་བའི་རང་བཞིན་ཅན་ཅིག་ཡིན་པ། རེད་བ་ཡ། འོ་དེ་འདྲ་ཅིག་ཡིན་དུས་གང་ལ་ང་རང་ཚོ་ལུས་ཁམས་འདི་ཡང་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་གསུང་ཡ་དེ་དེ་འདྲ་ཅིག་ལ་འོ་དེ་ནས་གསུང་གོ། བུམ་པ་འཆར་བ་བཞིན་དུ་རྟོགས་གྱུར། ད་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་ཟེར། ད་དེ་གི་བསླབ་བྱ་དེ་གསུང་གི་འདུག་ཨ། རྗེ་རིན་པོ་ཆེ་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་ནས་ད་དངོས་གནས་དྲང་ནས་ཧ་ལས་ལས་དེ་འདྲ་གི་བཀའ་སློབ་གནང་གི་འདུག་ཨ། ད་ངས་ཉམས་ལེན་དེ་འདྲ་ཅིག་བྱས་བཞག་ཡོད། འདི་ཚིག་འདི་འདྲ་གི་ང་རང་ཚོ་གི་ནང་ཆོས་ནང་ལ་འདི་འདྲའི་བཤད་པ་འདི་ཚོ་ད་ག་ཚད་ཅིག་ཕུར་ཚོད་འདྲ་བོ་དང་། ཕར་ཕྱོགས་ལ་ཅིག་ཚོད་ཚོད་འདྲ་བོ་བྱས་ནས་བཤད་བཞག་པ་གསུངས་བཞག་པ་མ་ཡིན་པ། རང་རང་སོ་སོ་གི་དེ་དང་དེ་ལ་ཉམས་ལེན་གྱིས་ལག་ལེན་གྱིས་རང་རང་ལ་མྱོང་བ་ཇི་བཞིན་དུ་པ་སྐྱེ་བའི་ཐོག་ནས་གསུང་དགོས་རེད་བ། འདི་ཚོ། དེ་གསུང་དགོས་རེད་བ་ཡ། འོ་དེ་འདྲ་ཅིག་རེད། འོ། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ། ད་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ད་འོ་ན་སྙིང་པོ་ག་རེ་ལེན་དགོས་རེད་ཟེར་ན། དཔེར་ན་ང་རང་ཚོ། ད་ལྟའི་གནས་སྐབས་ལ་ཡིན་ན་ང་རང་ཚོ། འཇིག་རྟེན་འདིའི་སྐབས་ལ་ཡང་འཚོ་དགོས་ཡོད་རེད། འཚོ་ཡག་གི་མཐུན་རྐྱེན་ཡིན་ན་ཆ་ཚང་ཞིག་དགོས་ཡོད་རེད། རེད་བ་ཡ། ཆ་ཚང་ཞིག་དགོས་ཡོད་རེད། ད་ཡང་ང་རང་ཚོ་ཅིག་དཔེ་ཧ་ཅང་གི་པ་རྒྱས་སྤྲོས་ལ་སོགས་པ་ད་དོན་དག་ནང་ཆོས་ནས་ག་རེ་བྱས་པ་ཡིན་ན་ཡང་ཅིག་ཧ་ཅང་གི་རྒྱས་སྤྲོས་དང་། ཡང་ཅིག་འགྲན་རྩོད་ཀྱི་རྣམ་པ་ཅིག་ནི་ད་དེ་འདྲའི་ཐོག་ལ་ཡང་རང་རང་སོ་སོ་གང་མྱོང་མྱོང་ཅིག་བྱེད་ཡ་དང་། འོ། དེ་ནས་སོ་སོ་རང་རང་སོ་སོ་ལ་དུས་ཚོད་ནམ་ཡོང་གི་མགོ་ལ་ཡ་ནང་ཆོས་ཀྱི་ཐོག་ལ་ཡ་ངེས་པར་དུ་ཤུགས་རྒྱབ་དགོས་ཡ་དེ། སྤྱིར་བཏང་གི་ཆ་ནས་ང་རང་ཚོ་ཨོ་དེ་ནས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་རང་བཞིན་ཡིན་སོང་ཙང་། དེ་ང་ཚོ་ལ་དགོས་ཡ་དངོས་གནས་དེ་གཅིག་ཡོང་དགོས་ག་རེ་རེད། འོ་ན་དེ་དང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཟེར་ཡ་དེ་དང་ཆོས་ཟེར་ཡ་དེ་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན། འོ་དེ་འབྲེལ་བ་ཡོད་རེད། ག་རེ་ཟེར་དུས་སྒང་ལ་ད་གིན་ངས་དེ་བཤད་ཡ་དེ་ལྷག་འགྲོ་བ་རེད་བ་ཡ། ཆོས་ཟེར་ཡ་དེ་ཆོས་པའི་དོན་རེད་བ་ཡ། ཆོས་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་གི་སེམས་རྒྱུད་ཆོས་ཡ། འོ་དེ་ནས་ཕར་འཕྲོས་ནས་ད་ལྟ་དེ་ལྷག་འགྲོ་བ་ཡ། རེད་བ་ཡ། ད་ངས་བང་རིམ་འགྲིག་མོ་བཤད་ཤེས་ཀྱི་མ་རེད་ད་ཡང་རྣམ་པ་ཚོ། བང་རིམ་འགྲིག་མོ་བཤད་ཤེས་ཀྱི་མ་རེད་ད། ཡིན་ན་ཡང་རྣམ་པ་ཚོ་ཡང་ཅིག་མ་རེད་ན་ཡ་ཅིག་གསུང་རོགས་གྱིས་ད་རེད་བ། སེམས་ག་རེ་རེད་ཟེར་དུས་ད་གིན་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བའི་དེ་འདྲའི་དྲང་པོ་ཅིག་ཡོད། དེ་བཅོས་པའི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་ཆོས་རེད་ཟེར། དེའི་ནང་ནས་ཀྱང་ནང་ཆོས་དེ་རེད་ཟེར། ནང་ཆོས་ནང་ལ་ཡང་སེམས་ཀྱི་འཁྱེར་སོ་དང་སེམས་ཀྱི་རྣམ་གཞག་དང་། འདི་འདྲ་ཅིག་བྱས་ན་ཁོ་བློ་ལོག་པ། འདི་འདྲ་ཅིག་བྱས་ན་བློ་དྲང་པོ། འོ་དེ་འདྲ་གི་རྣམ་གཞག་དེ་ཧ་ཅང་གི་རྒྱས་པོ་ཅིག་གསུངས་བཞག་ཡོད་རེད་ཟེར། འོ་དེ་འདི་སྐོར་ལ་ང་ཚོ་ཆོས་ཟེར་ཡ་དེ་ག་རེ་ཅིག་ལ་གོ་ན་ཡག་འདུག་ཟེར། བཅོས་བྱེད་ཀྱི་ཐབས་ལམ་རེད་བ་ཡ། བཟོ་བཅོས་རྒྱབ་པ་གི་ཐབས་ལམ་ཅིག་ལ་གོ་ན་ཡག་ཤོས་ཅིག་རེད་བསམ་གི་འདུག་ད་ང་རང་གི་གོ་བ་ལེན་སྟངས་འདྲ་བོ་བྱས་ན། རེད་བ་ཡ། ཆོས། ད་དེའི་ཐོག་ལ་ཡང་ང་ཚོ་གང་ཐུབ་ཐུབ་ཀྱི་དེ་ནས་ཅིག་བརྩོན་པ་ཡིན་ན་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་ཟེར་དུས་སྒང་ལ་སོ་སོ་ཉིན་དང་མཚན་དང་དུས་ཚོད་ག་དུས་ཁོམ་པ་ཡིན་ན་དེའི་ཐོག་ལ་ཡང་ངེས་པར་དུ་རང་རང་སོ་སོ་གི་ལུས་ངག་ཡིད་གསུམ་ལ་བརྟག་པ་བྱས་པའི་སྒོ་ནས་ད་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཁུར་དང་མ་རུང་བ་དེ་གང་ཉུང་ཉུང་བྱེད་ཡ་དང་ཅིག་ཡ་རབས་ཀྱི་སྤྱོད་བཟང་གི་འོ་དེ་འདྲའི་གི་རིགས་དེ་ག་ཚོད་གི་ཡ་ཅིག་ཡར་རྒྱས་བཏང་ཡ་དེ་ལ་འབད་དགོས་ཀྱི་རེད་ཟེར། དེ་ནས་ཡང་ཁ་ཤས་ཀྱིས་ཆོས་འཇིག་རྟེན་ཟེར་འོང་དུས་སྒང་ལ་ང་ཚོ་མི་ཚེ་གཅིག་གི་ཟེར་ན་མི་འདུག་ང་ཚོ་འདི་གནས་སྟངས་ཀྱི་ཐོག་ཏུ་ད་ཆོས་དེ་ཉིད་དཔེ་དེ་ག་ཅིག་ལོགས་ཀ་འགྲོ་བ་ཡིན་པ་དེ་རྩ་བ་ཉིད་ནས་མ་རེད། མི་ཚེ་འདིའི་ནང་ལ་རང་རང་སོ་སོ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་འཁྱེར་སྟངས་དང་བསམ་བློ་གི་འཁྱེར་སྟངས་འཁྱེར་སོ་འོ་དེ་ཚོ་ཡག་པོ་ཅིག་བྱས་བཞག་པ་ཡིན་ན། ད་ག་ནང་བཞིན་ཆོས་རེད་འགྲོ་གི་རེད་མ་གཏོགས་ཆོས་དེ་དེ་ལས་ལོགས་སུ་ཅི་ཡོང་། ཆོས་ཟེར་ཡ་དེ་ཁོ་ཡ་རབས་སྤྱོད་བཟང་ཡར་རྒྱས་བཏང་ཡག་གི་ཐབས་ལམ་ཅིག་འོ་དེ་འདྲ་ཅིག་ལ་ཆོས་ཟེར་དེ་འོ་རེད། དེ་འདྲ་ཅིག་རེད། ཞེས་གསུངས། ད་དེ་ཅིག་སྔོན་འགྲོ་གི་ཚན་འགྲོ་གི་རེད། དེས་ན་ད་རྒྱུ་མཚན་དེའི་ཕྱིར་ན། ཨ་ནི་དལ་བའི་ད་འདི་མ་ས་བཅད་ཅིག་དེ་ང་ཚོ་དལ་འབྱོར་ངོས་བཟུང་བ་དང་ད་སྐྱབས་འགྲོའི་སྐོར་དུ་ངས་ས་བཅད་འདི་འདྲའི་འདྲ་བོ་ཅིག་ནས་བཞག་བྱུང་། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་གཅིག་ཅིག་ས་བཅད་དང་པོ་དེ་གཅིག་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱངས་པ་ཟེར་དེ་ས་བཅད་གསུམ་པ་དེ་བཞག་བཞག་ཡོད་རེད། ད་དེ་དང་པོ་དེ་ལ་གསུམ་གྱི། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་དེ་ལ་ཡང་ཕར་དོན་ཚན་ཟེར་ན་ས་བཅད་གསུམ་བཞག་ཡོད། ས་བཅད་གསུམ་དེ་ག་རེ་ཟེར། དལ་འབྱོར་ངོས་བཟུང་བ། དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པའོ་ཟེར། ད་དེའི་ནང་ནས་དང་པོ་དལ་འབྱོར་ངོས་བཟུང་བ་དེ་ལ། དངོས་གནས་བྱས་ན་དལ་བ་བརྒྱད་ངོས་བཟུང་བ་དང་འབྱོར་པ་བཅུ་ངོས་བཟུང་བ་དེ་རེད། རེད་སོང་ཨ། འདི་དལ་འབྱོར་ངོས་བཟུང་བ། ད་ངས་ཡང་ད་ནང་ཆོས་ཅིག་ད་ཐོག་མར་སྦྱང་མཁན་ཡིན་པ་འདྲ་བོ་ཞིག་བྱས་ནས་ཞུ་བསྡད་དགོས་རེད་བ། ད་དེའི་ནང་ནས་དང་པོ་འདི་ནས་དལ་བ་བརྒྱད་ཟེར་ཏེ། དེ་གི་དོན་དག་དེ་དེ་ཚེ་ཞུས་ན་རེད་བ་ཡ། དལ་ཟེར་ཡ་དེ། དལ་བ་དེ་ཁོམ་ལོང་ཡོད་པའི་དོན་རེད། ད་དོན་དག་ཁོམ་པའི་དོན། ཁོམ་ཟེར་ན་ཧ་གོ་སོང་། ཁོམ་པ་ཡོད་པ། ལྷོད་ལྷོད། ཁོམ་པ། འོ་དུས་ཚོད་ཡོད་པའམ། ཁོམ་པ། ལྷོད་ལྷོད་ཡིན་པ། རེད་སོང་ཨ། ག་རེ་ལ་ཁོམ། དལ་བ་དེ་མི་དལ་བའི་ལོག་ཕྱོགས་དལ་བ་རེད། མི་དལ་བ་དེ་མི་ཁོམ་པ་རེད། རེད་བ། མི་ཁོམ་པ་ཟེར་དེ་མི་ཁོམ་པའི་སྐྱོན་བརྒྱད་ཡོད་རེད། འགལ་རྐྱེན་གྱི་ཆ་ནས་མི་ཁོམ་པའི་སྐྱོན་བརྒྱད་ཡོད་རེད། མཐུན་རྐྱེན་གྱི་ཆ་ནས་འབྱོར་པ་བཅུ། ད་འདི་གནས་སྐབས་ལ་ང་ཚོ་ཚང་མི་ཚང་དེ་ལྟ་དགོས་རེད། ཁ་ཤས་ལ་དེ་འདྲ་ཅིག་དལ་བ་བརྒྱད་འབྱོར་པ་བཅུ་ཟེར་ནས་མར་ངོ་སྤྲད་འོང་དུས་སྒང་ལ། གཅིག་གཅིག་གཅིག་ལྷ་ལ་དེ་འདྲ་ཚང་གི་རེད། གཅིག་གཅིག་གཅིག་ལ་ཚང་གི་རེད། ཕར་ཞིག་དེ་ནས་བསམ་བློ་བཏང་ནས་ཕར་ཕྱོགས་ཤིག་ལ་ཚང་མི་ཚང་ལྟ་དེ། དེ་ལྟ་ཡ་མ་རེད། ང་ཚོ་རང་རང་སོ་སོ་ལ་ལྟ་དགོས། ང་ཚོ་རང་རང་སོ་སོ་ལ་འདི་འདྲའི་བྱས་ནས་མར་ནང་ཆོས་ནས་མར་སོང་འོང་དུས་སྒང་ཡ་དེ་ང་ལ་ཚང་གི་འདུག་ཚང་གི་མི་འདུག་དེ་དང་དེ་ལ་ཚང་འདི་ལ་ཚང་འདི་ཚང་དེ་འདྲའི་བྱས་ནས་ཚང་སོང་ན་སོ་སོ་གི་དེ་ནས་ག་རེ་དགོས་ཀྱི་རེད། སོ་སོ་གི་དེ་འདྲའི་གི་ཅིག་འགལ་རྐྱེན་དང་བྲལ་མཐུན་རྐྱེན་དང་ཚང་བའི་དེ་འདྲའི་གི་ལུས་རྟེན་བཟང་པོ་ཅིག་དེ་འདྲའི་རྙེད་ཡོད་པ་ཅིག་ཡོད་ན། དོན་མེད་ཆུད་ཟོས་མ་འགྲོ་བ་ལ་ཕན་གི་རེད་ཟེར། སློབ་ཚན་འདི་བཞག་དགོས་ཡ་དེ་ཡ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ནས་བཞག་ཡིན། འོ་དེ་རེད། ད་དེའི་ནང་ནས་དང་པོ། ཨ་ནི་ད་ལྟ་འདི་ཡོན་ཏན་རིན་པོ་ཆེ་སྡུད་པ་ལས། འདི་ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་ཏེ་ད་ལྟ་འདི་འོག་ཏུ་ཁྲིད་བརྒྱ་སྟོང་པའི་ལེའུ་84པ། ང་ཚོ་ནམ་རྒྱུན་བྱས་ན་མདོ་སྡུད་པ་མདོ་སྡུད་པ་རྐྱང་རྐྱང་འདི་མདོ་དེའི་མཚན་དེ་ལ་འདི་འདྲ་གསུང་གི་བཞུགས་ཡོད་རེད། ད་དེ་དོན་དག་ག་རེ་ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་ཏེ་མདོ་རེད། ཁྲིམས་ཀྱིས་དུད་འགྲོར་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་དེ་ཡི་ཐར་པ་རྟག་ཏུ་རྙེད་གསུངས་འདུག་ཨ། ཁྲིམས་ཀྱིས་ཟེར་དུས་སྒང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཚུལ་ཁྲིམས་ལ་བརྟེན་ནས་གསུང་གི་ཡོད་རེད། ང་ཚོ་ནམ་རྒྱུན་ནི་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་འདུག་ཨ། མངོན་མཐོ་ཐོབ་བྱེད་ཀྱི་རྒྱུ་ལ་ཡང་ག་རེ་དགོས་ཀྱི་རེད་ཟེར། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལ་ཡང་ངེས་པར་དུ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་མཆོག་ཏུ་གྱུར་པ་རེད། འོ་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ནང་དེ་གསུངས་རེད། ད་ནང་བཞིན་གྱི་དབུ་མ་རིན་ཆེན་ཕྲེང་བ་ནང་ལ་མགོན་པོ་ཀླུ་སྒྲུབ་ག་རེ་ཟེར་དུས་སྒང་། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་འདུག་ཨ། ག་རེ་གསུང་གི་ཡོད་རེད་དེ་གི། སྦྱིན་པའི་རྣམ་སྨིན་འདི་ལ་ག་རེ་ཡོད་རེད། སོ་སོ་གི་ཚེ་འདི་ལ་སྦྱིན་པ་དེ་འདྲའི་བཏང་བསྡད་པ་ཡིན་ན་དེའི་རྣམ་སྨིན་འདི་ལ་ག་རེ་ཟེར་ན་སོ་སོ་ལ་ལོངས་སྤྱོད་ཆེན་པོ་ཆགས་ཀྱི་རེད། ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ་རེད། ཁྲིམས་ཀྱིས་བདེ། འོ་ཚུལ་ཁྲིམས་སྲུང་བ་ལ་བརྟེན་ན་ག་རེ་ཟེར། དེའི་རྣམ་སྨིན་འདི་ལ་ག་རེ་ཡོད་རེད་ཟེར་ན་བདེ་འགྲོ་ལྷ་དང་མིའི་ལུས་རྟེན་ཐོབ་པར་བྱེད་ཀྱི་རེད། བཟོད་པས་མདངས་ལྡན་བརྩོན་པས་བརྗིད་གསུངས་འདུག་འོ་ད་ཡ་དེ་གང་ག་ཞུ་མི་དགོས་པ་ཅིག་འོ་དེ་འདྲ་ཅིག་གསུང་གི་ཡོད་རེད། འོ་ཁྲིམས་ཀྱིས་ཟེར་དུས་སྒང་ལ་དེ་ལ་བྱེད་སྒྲ་སྦྱར་འདུག་འོ་དུད་འགྲོ་དང་ངན་འགྲོ་དང་། འོ་ག་རེ་ཟ། དུད་འགྲོ་བྱས། དེ་ནས་དམྱལ་བ་བྱས། ཡི་དྭགས་ལ་སོགས་པ་དང་། ཨ་ནི་མི་ལ་སྐྱེ་བ་ཡིན་ན་ཡང་དབང་པོ་མ་ཚང་བ་ལ་སོགས་པ་དེ་འདྲའི། ཡང་ལྷ་ཡིན་ན་དེའི་རྟག་ཏུ་རྣམ་གཡེང་རྐྱང་རྐྱང་ལ་མགོ་འཁོར་སྡོད་མཁན། དེ་ནས་ལྷ། ང་ཚོ་ལྷ་ཟེར་དུས་སྒང་ལ་ཅིག་ཞེ་པོ་ཅིག་ཡིན་ན་ཤ་རེད། ད་དེ་མ་རེད། འོ་དེ་འདྲའི་གི་དཔེ་ཅིག་སྐྱོན་མང་པོ་ཅིག་དང་བྲལ་བའི་ལུས་རྟེན་བཟང་པོ་ཅིག་ཐོབ་དགོས་རེད། མི་ཁོམ་སྐྱོན་བརྒྱད་དེ་ཡི་ཐར་པ་རྟག་ཏུ་རྙེད། འོ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བའི། ཨ་ནི་ཐར་བའི། ག་རེ་ཟ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་དེ་འདྲའི་གི་རྟེན་བཟང་དེ་དེ་ནས་རྙེད་པར་བྱེད་ཀྱི་རེད། ད་དེ་ནས་མདོ་དེ་ནང་ལ་དེ་འདྲ་ཅིག་གསུངས་རེད། འོ་ན་བཞི་དང་། འོ་ན་ད་ཡ། ང་ཚོ་མི་ཁོམ་པའི་སྐྱོན་བརྒྱད་ད་གི་དལ་བ་ཞེས་པ་དེ་མི་དལ་བའི་ལྡོག་ཕྱོགས་དལ་བ་དེ་རེད། འོ་མི་དལ་བའམ་མི་ཁོམ་པ་དེ་ལ་ག་ཚོད་རེད་ཟེར་ན་བརྒྱད་ཡོད་རེད། འོ་དེ་བརྒྱད་དེ་ད་དེ་རིང་ང་ཚོ་འདི་བརྒྱད་དེ་ངེས་པར་དུ་ངོས་བཟུང་ཏག་ཏག་ཅིག་མ་ཞུ་ཡིན་ད། འདི་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནང་ལ་ཡང་ག་རེ་གསུངས་རེད་ཟེར། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློ་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བར་ནི། སྐྱེ་བ་ཞེས་བགྱི་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་གསུངས་འདུག་ཡ་ད་མི་ཁོམ་པ་བརྒྱད་དེ་ག་རེ་རེད། ལོག་ལྟ་ཅན་རེད་སོང་། ལོག་ལྟ་ཅན་རེད་སོང་བ་ཡིན་ན། ཁོ་མི་ཁོམ་པ་གཅིག་རེད། འདི་སྐབས་ཀྱི་གཙོ་ཆེ་ཤོས་ག་རེ་ཟེར། ཁོ་མི་ཁོམ་འདི་ག་རེ་ཟེར། ཆོས་སྒྲུབ་པའི་ཁོམ་ལོང་མེད་པའམ་དལ་བ་མེད་པས་ན་མི་ཁོམ་པ་ཟེར། མི་ཁོམ་པའི་དོན་དུ་དེ་རེད་ད། རེད་སོང་། སྐབས་འདིའི་ཁོམ་ལོང་མེད་པ་ག་རེ་ལ་ཁོམ་ལོང་མེད་པ། ཆོས་སྒྲུབ་པའི་དལ་བ་མེད་པའམ། ཆོས་སྒྲུབ་པ་ལ་ཁོམ་ལོང་མེད་པའི། ཆོས་སྒྲུབ་པ་ལ་དུས་ཚོད་མེད་པའམ། ཆོས་སྒྲུབ་པ་ལ་མཐུན་རྐྱེན་མ་ཚང་བའི་རྒྱུ་མཚན་གྱིས་དལ་བ་ཟེར། རེད་སོང་། ད་ལོག་ལྟ་ཅན། ལོག་ལྟ་ཅན་རང་ཉིད་ལོག་ལྟ་ཅན་རེད་སོང་བ་ཡིན་ན། ནི་ཆོས་སྒྲུབ་པ་ལ་ཁྱོན་ནས་མཐུན་རྐྱེན་མ་ཚང་བ་རེད་འགྲོ་གི་རེད། ང་རང་ཚོ་ཡང་ད་འདི་ཚོ་གཟབ་གཟབ་བྱེད་དགོས། འདིའི་སྐབས་ཀྱི་ལོག་ལྟ་དེ་ག་རེ་རེད་ཟེར་དུས་སྒང་ལོག་ལྟ་དེ་ལ་སྒྲོ་འདོགས་ཀྱི་ལོག་ལྟ་གཅིག་དང་སྐུར་འདེབས་ཀྱི་ལོག་ལྟ་གཅིག་གཉིས་ཡོང་གི། འདི་གི་ལོག་ལྟ་དེ་སྐུར་འདེབས་ཀྱི་ལོག་ལྟ་དེ་རེད། ལོག་ལྟ་དེ་རེད། སྒྲོ་འདོགས་ཀྱི་ལོག་ལྟ་ཟེར་དེ་མེད་པ་ལ་ཡོད་པ་ལྟ་ཡ་དེ་རེད་སོང་། ཅིག་གཞི་དེ་མེད་པ་ལ་ཡོད་པ་ལྟ་དེ་ཉིད་དེ་ལ་སྒྲོ་འདོགས་ཀྱི་ལོག་ལྟ་ཟེར། སྐུར་འདེབས་ཀྱི་ལོག་ལྟ་ཟེར་དེ་ཡོད་མ་རེད། ཡོད་པ་ཅིག་ཁོ་གཞི་དེ་ཡོད་པ་ཅིག་ལ་དེ་ཡོད་མ་རེད། ཅིག་མ་རེད་ཟེར་དེ། མ་ཡིན་པ་ལ་ག་རེ་ཟ། འོ། ཁོ་ཡོད་པ་ལ་མེད་པ་ལྟ་ཡ་དེ། རེད་སོང་། དཔེར་ན་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་དཀོན་མཆོག་ལ་སོགས་པ་མེད་པར་ལྟ་བ་དེ་ལ། འོ་འདི་སྐབས་ཀྱི་ལོག་ལྟ་དེ་དེ་རེད། ལོག་ལྟའི་དགེ་རྩ་གཅོད། འདི་གཟབ་གཟབ་བྱེད་དགོས་རེད་མ་གཏོགས། ཡང་སྒོས་ལྷག་པར་ཅན་དེ་ཡང་། དེ་རིང་སང་ཉིན་དུས་ཚོད་དེ་ལ་ཡང་། ག་རེ་འདུག་ཟེར་དུས་ང་རང་ཚོ་བོད་རིགས་ཀྱི་ཡང་ན་གཞོན་སྐྱེས་དང་དེ་འདྲའི་ནང་ལ་ཡང་། ཅིག་ཕར་ཕྱོགས་ཀྱི་ཆོས་ཀྱི་དགག་ཕྱོགས་ནས་སྤྱིར་བཏང་གི་ཆ་ནས་དོགས་པ་ཟ་ཡ་ག་ཚོད་སློང་ཐུབ་ན་འགྲིག་གི་རེད། ཡིན་ན་ཡང་ཆོས་ཀྱི་དགག་ཕྱོགས་ནས་མང་པོ་ཅིག་བཤད་བསྡད་ཡོད་རེད། རྒྱུ་མཚན་མང་པོ་ཅིག་རང་རང་སོ་སོ་གི་འདི་དང་འདི་ལ་ཡ་གོང་ས་མཆོག་གི་བཀའ་དེ་ཡིན་ན་དེ་ནས་གསུང་གི་ཡོད་རེད། ནང་ཆོས་དེ་གང་དང་གང་ཡིན་ན་དེ་དང་དེ་ལ་རང་རང་སོ་སོ་གི་ཤེས་ནས་དད་པ་ཐོབ་པ་ཅིག་དང་རང་རང་སོ་སོ་དེ་དང་དེ་ལ་སློབ་སྦྱོང་བྱས་ནས་ངེས་པ་རྙེད་པ་ཅིག་བྱེད་དགོས་ཀྱི་རེད། དེ་འདྲའི་ངེས་པ་རྙེད་པ་ཅིག་བྱེད་མ་ཐུབ་པ་ཡིན་ན་ཆོས་ལུགས་ཀྱི་ལྡོག་ཕྱོགས་ནས་ཕར་ཕྱོགས་ནས་ཅིག་བཤད་ཡོང་དུས་སྒང་ལ་རང་ཉིད་སྔོན་ལ་ཡ་ཅིག་ཆོས་ལ་དད་པ་ཅིག་ཡོད་པ་བྱས། ཕར་ཕྱོགས་ནས་རྒྱུ་མཚན་རྣོན་པོ་དང་འདྲ་ཆགས་ཆགས་ཀྱི་རྒྱུ་མཚན་མང་པོ་བཤད་ཡོང་དུས་སྒང་ལམ་སང་ཨོ་ད་དངོས་གནས་ཡིན་ས་རེད། ད་ཡོད་ས་མ་རེད་སོ་སོ་འགྲོ་དེ་འདྲ་ཅིག་སྐྱེས་ན་ཉེན་ཁ་ཆེན་པོ་རེད། འོ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ ཆགས་བསྡད་ཡོད་རེད། ངེས་པར་དུ། དེ་རིང་སང་ཉིན་གོང་ས་མཆོག་གིས་དེ་ནི་དཔེ་ད་དངོས་གནས་དྲང་གནས་སློབ་གྲྭ་དང་དེ་ཚོ་ལ་ཡིན་ན་རིགས་ལམ་གྱི་འདི་ཚོ་དཔེ་སྦྱང་ཡ་ལ་ད་དེ་འདྲ་ཅིག་དཔེ་དངོས་གནས་དྲང་གནས་དཔེ་ཐུགས་ཁུར་ཅིག་དེ་འདྲ་གནང་དགོས། ང་ཚོ་འདི་ཚོ་ངེས་པར་དུ་བོད་རིགས་ཚོ་ད་དེ་ལས་ཀྱང་དངོས་གནས་གཟབ་གཟབ་བྱེད་དགོས་ཡ་ད་ཧ་ཅང་གི་ཆེན་པོ། ན་ནིང་ཀྲི་ཟི་ཝི་ལ་དེ་འདྲ་གསུངས་སོང་ཡ། ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ཟེར་ན་འགྲིག་གི་འདུག་མི་ཚང་གི་ནོར་བུ་ཟེར་ན་མི་འདུག་ཕྱི་ལོགས་ལ་ངོམ་རྒྱུ་ཟེར་ན་མི་འདུག་བོད་ཀྱི་སྐད་ཡིག་འདིའི་ཐོག་ལ་ཡོད་པའི་བོད་བརྒྱུད་ནང་བསྟན་ཆོས་གཞུང་འདི་རེད། འདི་དེ་མ་ཉམས་རྒྱུན་འཛིན་ཅིག་བྱེད་ཐུབ་པ་ཡིན་ན་ང་རང་ཚོ་འཛམ་བུ་གླིང་མི་སྤྱི་ལ་ཡིན་ན་འདིའི་ཐོག་ནས་ཞབས་འདེགས་ཅིག་སྒྲུབ་ཐུབ་ཀྱི་རེད། དེ་འདྲ་དཔེ་གསུངས་སོང་ཡ། འདི་ང་རང་ཚོ་དངོས་གནས་དྲང་གནས་ཅིག་དེའི་ལྡོག་ཕྱོགས་ནས་གསུང་མཁན་ཚོ་གི་གསུངས་པ་ནང་བཞིན་གྱི་ཅིག་མི་མགོ་སྐོར་བཏང་ཡ་ལ་སོགས་པ་དང་དེ་འདྲ་གི་ཅིག་རྨོངས་དད་ཙམ་དང་དེ་འདྲ་ཅིག་ཡིན་པ་ཡིན་ན་ཁོང་གི་རྩ་བ་ཉིད་ནས་དེ་འདྲ་གསུང་གི་མ་རེད། ཡང་སྒོས་ལྷག་པར་ཅན་ཁོང་དེ་རིང་སང་ཉིན་ཁར་དངོས་ཐོག་བདེན་འཚོལ་ཟེར་ཏེ་འདི་གང་ལ་འགྲོ་དགོས་ཀྱི་རེད། ཁོང་རང་གི་དཔེ་རྒྱ་གར་གྱི་པཎ་གྲུབ་དེ་ཚོ་གསུངས་པ་དེ་ཚོ་ལ་ཡིན་ན་ཕར་རྒྱུ་མཚན་དང་བརྟག་དཔྱད་བྱས་ནས། ཅིག་དེ་རིང་སང་ཉིན་དངོས་ཡོད་གནས་སྟངས་དང་མ་མཐུན་ན་དེ་ཁས་ལེན་ཐུབ་ཀྱི་མ་རེད་ཟེར་ནས་གསུངས་ཡོང་གི་འདུག་ཨ་ཡ། ཡིན་ན་ཡང་ང་ཚོ་སྤྱིར་བཏང་གི་ཆ་ནས་ང་ཚོ་སྟོང་པ་རྟེན་འབྱུང་གི་ལྟ་བ་སྐྱོ་བ་མེད་འཚེ་བ་མེད་པའི་འདི་འདྲ་གི་དེ་ནི་ཆོས་གཞུང་དེ་ལ་ཡང་དངོས་གནས་ངེས་པ་རྙེད་པ་ཅིག་འདུག་ང་ཚོ་མི་ཚེ་སྐྱེལ་སྟངས་འདིའི་ནང་ལ་ཡང་དངོས་གནས་དྲང་གནས་དཔེ་ཐུན་མོང་མ་ཡིན་པ་འདི་ལ་ཡང་སོ་སོ་གི་གོམས་འདྲིས་ཅིག་བསྟེན་པ་ཡིན། སོ་སོ་གི་འདི་ལ་ཡང་ཅིག་ཤེས་པ་ཡིན་ན་ངེས་པར་དུ་འདི་ལ་ཡང་ཕན་རླབས་ཆེན་པོ་ཅིག་འདུག་ཟེར་ང་ཚོ་ལ་ག་དུས་ཡིན་ན་གསུངས་བསྡད་ཡ་དེ། ཁོང་རང་གི་མྱོང་བ་ཅིག་ཉམས་མྱོང་ཅིག་སྐྱེས་ནས་ང་ཚོ་ལ་གསུང་གི་ཡོད་རེད། འོ་དེ། དེ་འདྲ་ཅིག་གི་ཐོག་ནས་ཡོང་གི་རེད། ཡ་ད་འདི་ལོག་ལྟ་ཟེར་ཡ་དེ་རེད་སོང་ཨ། ཡ་ལོག་པར་ལྟ་བ་ཞེས་པའི་ལོག་ལྟ་ཅན། འོ་དེ་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དཀོན་མཆོག་མེད་པར་ལྟ་སོང་བ་ཡིན་ན་ལོག་ལྟ་ཅན་རེད་འགྲོ་གི་རེད། དེ་སོང་ན་ཨ་ནི་སོ་སོ་མི་ཁོམ་པ་རེད་འགྲོ་གི་རེད། དེ་ནས་དུད་འགྲོ་ཧ་གོ་རེད། དུད་འགྲོ་ལ་སྐྱེ་བ་ཡིན་ན་ང་ཚོ་མཐོང་ཆོས་སུ་ཡོད་པའི་དེ་རིང་སང་ད་ང་ཚོ་ངས་ནམ་རྒྱུན་ནས་ང་རང་དེ་འདྲའི་འགྲོ་དྲན་ཡང་དྲན་གི་ཡོད། བཤད་ཡང་བཤད་བསྡད་ཡོད། ང་རང་ཚོ་དམྱལ་བ་དང་ལྷ་དང་ཡི་དྭགས་ཟེར་ཡ་དེ་ཚོ་ང་ཚོ་མཐོང་ཆོས་སུ་མ་སྐྱེ་བའི་སེམས་ཅན་ཅིག་དེ་ཚོ་སྐབས་ཅིག་རིམ་པ་ཕར་དེ་ཚོ་བཞག་ཟེར། ད་ལྟའི་གནས་སྐབས་ལ་ང་རང་ཚོ་མཐོང་ཆོས་སུ་ཡོད་པ་དེ་ག་རེ་ཡོད་རེད། དུད་འགྲོ་དང་མི་གཉིས་པོ་དེ་རེད། དུད་འགྲོ་དང་མི་གཉིས་པོ་དེ་དེ་གཉིས་ལ་གཅིག་ལྟ་ད་ཟེར། ད་དཔེར་ན་སོ་སོ་དུད་འགྲོ་གི་སྐྱེ་བ་ཅིག་ལེན་ཡོད་པ་ཡིན་ན་ད་ག་འདྲའི་ཅིག་ཡོད་ས་རེད། རེད་བ་ཡ། དཔེར་ན་འདི་རྡ་རམ་ས་ད་ལྟ་འདི་ལ་སྤོ་འགོ་དེ་ཚོ་དེ་འདྲ་འདུག་ཡ། དེ་འདྲ་ཅིག་ལ་ད་འདི་གནས་སྐབས་ལ་སོ་སོ་སྐྱེས་བསྡད་པ་ཡོད་ན་ད་ག་འདྲའི་སྡུག་པོ། སོ་སོ་འཁྱེར་མ་ཐུབ་ན་ཡང་པ་དེ་ནས་བརྐུས་ཡོང་གི་འདུག་སོ་སོ་པས་དེ་ནས་ག་རེ་ཡིན་ད་ད་ངས་ཁུར་ཐུབ་གི་མི་འདུག་ང་ན་གི་འདུག་ཟེར་ཡ་ཁྱོན་ནས་རག་གི་མི་འདུག་ཡ། ཁོ་ག་རེ་ཡིན་ན་ཅིག་པས་མི་དེད་ནས་པས་སྒོར་སྒོར་ཙི་ཙི་བྱས་ནས་དེད་ནས་འགྲོ་འདུག་དེ་འདྲའི་ཅིག་ལ་ང་ཚོ་སྐྱེ་བ་ཅིག་ལེན་ཡོད་པ་ཡིན་ན་ད་ག་འདྲའི་ཅིག་ཆགས་ས་རེད། འོ་དེ་ནི་འདི་དུད་འགྲོ་ཟེར་ཡ་དེ་དེ་འདྲའི་ཅིག་རེད། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་ཟེར། འོ་ད་དུད་འགྲོ་ཅིག་དེ་ནི་ཡི་དྭགས་ཅིག་ཡི་དྭགས་ལ་སྐྱེས་བསྡད་ཡོད་པ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས། ད་དུད་འགྲོ་གི་སྡུག་བསྔལ་དེ་རིང་སང་ཉིན་ང་ཚོ་དེ་གློག་བརྙན་དེ་ཚོ་སེམས་ཅན་གྱི་དེ་གློག་བརྙན་དེ་ཅིག་ལྟ་ད་དངོས་གནས་དྲང་གནས་པའི་སེམས་ཀྱིས་མ་བཟོད་པ་དེ་འདྲ། དེ་ཚོ་ལ་ལྟ་ན་དཔེ་ཕན་གྱི་འདུག་རེད་བ་ཡ། དེ་ཚོ་ལ་གཅིག་ལྟ། དེ་ཡང་ང་ཚོ་ད་ག་ཚད་ཅིག་ལྟད་མོ་གི་འདུ་ཤེས་མ་བཞག་པ་ཅིག་ཡ་ཁོ་སྡུག་བསྔལ་དེ་འདྲ་ཅིག་ང་དེ་འདྲ་ཅིག་ཡིན་ན་ད་སོ་སོ་གི་ཕར་ཕྱོགས་ཀྱི་ཚོར་བ་མྱོང་སྟངས་དེ་ལ་ཕར་ཅིག་བསམ། སོ་སོ་ཅིག་དེ་ཡིན་པ་འདྲ་བོ་བསམ་བློ་ཅིག་བཏང་ད། དངོས་གནས་དྲང་གནས་སེམས་ལ་ཕན་གྱི་འདུག་ཡ། རེད་བ་ཡ། ག་རེ་རེད་ཟེར་དུས་ང་ཚོ་སྡུག་བསྔལ་ལ་དང་པོ་ངེས་འབྱུང་སྐྱེ་བ་ལ་སྡུག་བསྔལ་རགས་པ་རགས་པ་ངོས་ཟིན་པའི་ཐོག་ནས་དེ་ནས་ཕར་ཕྲ་མོ་ཕྲ་མོ་ལ་འགྲོ་དགོས་འདུག་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དེ་ནས་རབ་ཏུ་བྱུང་བའི་རྐྱེན་དང་པོ་ང་ཚོ་སྡུག་བསྔལ་གྱི་རྣམ་གཞག་དེ་གཟིགས། དེ་ནས་ཡ་ཡ་ཡ་དེ་ནས་ཅི་ནས་ངེས་པར་འབྱུང་ནས་རབ་ཏུ་བྱུང་འདུག་དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་ངེས་པར་དུ། ག་རེ་རེད་ཟེར་དུས་གོང་ལ་དང་པོ་དེ་འདྲ་གི་སྡུག་བསྔལ་རགས་པ་རགས་པ་སྡུག་བསྔལ་གྱི་སྡུག་བསྔལ་དེ་ངེས་པར་དུ་ངོས་ཟིན་པ་ཅིག་མིག་གི་ནང་ལ་སྡུག་བསྔལ་མྱོང་མཁན་ག་འདྲ་ཅིག་འདུག་དེ་སོ་སོ་དེ་ཡིན་པ་འདྲ་བོ་བསམ་བློ་བཏང་དེ་བྱས་ན་ད་ག་འདྲ་ཅིག་ཡོད་ས་རེད་བསམ་བློ་ཅིག་བཏང་། ད་ག་ནང་བཞིན་གྱི་ང་རང་ཚོ་མཐོང་ཆོས་སུ་ཡོད་པའི་དུད་འགྲོ་དེ་ཚོ་ལ་བསམ་བློ་ཅིག་བཏང་། མཐོང་ཆོས་སུ་ཡོད་པའི་དུད་འགྲོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་མཁན་པ་དངོས་གནས་ཚ་ནག་གཟེར་གསུམ་གྱི་སྡུག་བསྔལ་མྱོང་བསྡད་མཁན་དེ་འདྲའི་དུད་འགྲོ་ཅིག་བསམ་བློ་བཏང་། སོ་སོ་དམིགས་པ་བརྟན་པོ་ཅིག་བྱ། དེ་སོ་སོ་དེ་ནང་བཞིན་ཅིག་རེད་འདོད་ཡོད་ན་སོ་སོར་ག་འདྲའི་ཅིག་ཡོང་ས་རེད། དེ་འདྲའི་གི་བསམ་བློ་ཅིག་བཏང་ན་དཔེ་མི་སྲིད་ཕན་པོ་ཡོད་ས་རེད། འོ་དེ་འདྲ་ཅིག་རེད། ད་ངས་མང་པོ་བཤད་བསྡད་ན་ཡང་ད་རྣམ་པ་ཚོས་དང་པོ་ཡང་དྲི་བ་ཅིག་ཡོད་ན་དེ་ཡག་འདུག་ར། དྲི་བ་ཡོད་ན་ཡག་ས་མ་རེད། ཡང་ད་དགེ་བཤེས་ལགས་འདི་ཞེ་ན་ང་ཚོ་དལ་འབྱོར་འདི་འདྲ་གསུངས་པ་རྗེ་རིན་པོ་ཆེ་གི་ད་ལུང་ནས་བྱས་ཨ་ནི་གལ་ཆེན་པོ་ཡིན་པ་ཨ་ནི་རྙེད་དཀའ་བ་ཅིག་ཟེར་དེ་དོན་དག་ཅིག་གསུངས་ཡོད་པ། ལགས། རྒྱུ་མཚན་དེ་ནས་ཨ་ནི་ད་གཞི་ནས་དལ་འབྱོར་གྱི་ཨ་ནི་ ལ་ཡ་ཚུལ་ལ་སྒྲུབ་སྟངས་དེ་ཨ་ནི་དལ་འབྱོར་ལ་ཡ་ཉམས་སུ་ལེན་སྟངས་ག་འདྲས་སུ་རེད། ཨ་ནི་དལ་འབྱོར་ངོས་ག་འདྲས་སུ་དགོས་རེད། ཨ་ནི་དེའི་གཞུག་ལ་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱོང་བའི་རེ་བ་གསུངས་འདུག་ཟེར། ད་འདི་ལ་ཡ་ད་ལྟ་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་དང་། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་བྱས་འདི་འདུག་ཨ། འདི་གསུམ་འདི་འདུག་ཟེར་ཡང་རིམ་པ་འདྲ་བོ་གནང་དགོས་ཡང་རྒྱུ་མཚན་འདྲ་བོ་ཅིག་ཡོད་མེད་ན། དེ་ཡང་ངས་ང་རའི་བསམ་ཚུལ་བྱས་ན་དཔེར་ན་བསྟན་པ་ལ་འཇུག་པའི་སྒོ་དང་པོ་དེ་སྐྱབས་འགྲོ་རེད། སྔོན་འགྲོ་དགོས་ན་མེད་ན། ངས་འདུག་ཟེར་ན་གང་རིམ་དེ་ལྟ་འདུག་ཟེར་ནང་ལ་རྒྱུ་མཚན། ངས་འདི་འདྲའི་སྒྲིག་ཡ་དེ་ལ་རྒྱུ་མཚན་ག་རེ་བསམ་བློ་བཏང་ཡིན་ཟེར་དེ་རེད་བ་ཡ། ང་རང་ཚོ་གི་ལུས་རྟེན་ཁྱད་པར་ཅན་འདི་འདྲའི་ཅིག་དང་པོ་ཨ་ལས་སྔོན་ལ་ཡ། དེ་འདྲའི་གི་ཅིག་ཕར་ཕྱོགས་ལ་དངོས་གཞི་ལ་མ་འཇུག་པའི་སྔོན་འདི་ལ། རང་རང་སོ་སོ་ལ་ལུས་རྟེན་ཁྱད་པར་ཅན་འདི་འདྲའི་ཅིག་གི་གནས་སྟངས་དངོས་གནས་ཅིག་དཔེ་རྩ་བ་ཆེན་པོ་ཅིག་རྙེད་ཡོད་པ་དེ་ཧ་གོ་སོང་པ་ཡིན་ན། དེ་ཡག་པོ་ཅིག་ར་འཕྲོད་པ་ཡིན་ན། དེ་དོན་མེད་ཆུད་ཟོས་སུ་མ་བཏང་བ། རེད་བ་ཡ། ང་ཚོ་དཔེར་ན་ཅ་ལག་འདྲ་བོ་ཡིན་ན་སོ་སོ་ལ་རྩ་བ་ཆེན་པོ་གི་ཅ་ལག་ཅིག་རག་ཡོད་པ་ཡིན་ན་བེད་སྤྱོད་གར་བེད་སྤྱོད་བཏང་ན་ཁོ་བེད་སྤྱོད་བཏང་ཆོག་ཆོག་ཅ་ལག་དེ་འདྲ་ཅིག་ཡིན་པ་དང་སོ་སོ་ལ་རག་ཡོད་པ་དང་ཅ་ལག་རྩ་བ་ཆེན་པོ་ཡིན་པ་དང་རང་ཉིད་ལ་ངོ་འཕྲོད་ཡོད་ན་དེ་དོན་མེད་ཆུད་ཟོས་ལ་བཏང་གི་མ་རེད། ཉར་ཚགས་ཡག་པོ་ཅིག་རེད། བེད་སྤྱོད་ཡག་པོ་བཏང་གི་རེད་བ། འོ་དེ་ནང་བཞིན་སྔོན་ལ་ཡ་དལ་འབྱོར་འདི་དཔེ་ར་སྤྲོད་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་ལུས་རྟེན་རྩ་བ་ཆེན་པོ་འདི་འདྲ་ཅིག་འདི་ལ་ཡང་གནས་སྐབས་དང་མཐར་ཐུག་ཚང་མའི་དོན་སྒྲུབ་ཐུབ་མཁན་གྱི་འདི་འདྲའི་ལུས་རྟེན་ཁྱད་པར་ཅན་ཅིག་ཡོད་པ་དང་དང་པོ་ངོ་ཅིག་སྤྲད་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ཅིག་སོ་སོ་གི་དཔེ་ག་རེ་ཡིན་ན་དེ་ཆུད་ཟོས་སུ་མ་བཏང་བ་ཅིག་དོན་ཡོད་པ་ཅིག་ལ་འཇུག་གི་རེད་བསམ། ང་རང་གི་དམིགས་ཡུལ་སྒོམ་སྟངས་དེ་འདྲ་ཅིག་ཐོག་ནས་རེད་སོང་། གོང་ས་མཆོག་ཁ་སང་སྔ་མ་ང་ཚོ་ཡུལ་གྱི་འདི་དཔེ་མཛོད་ཐོག་ནས་མཇལ་ཁ་ཅིག་ཞུ་བའི་སྐབས་ལ་ཁོང་གིས་གཙོ་ཆེ་ཤོས་སྔོན་ལ་ཡ་ར་འཕྲོད་ཡ་གལ་ཆེན་པོ་རེད། ཁོ་ཕར་ཕྱོགས་དེ་ནས་སློབ་གྲྭ་ཅིག་གི་ནང་ད་ངས་དེ་སློབ་གྲྭ་དེ་དགོན་པ་ཕུག་ཟེར་བ་དེ་དེ་སློབ་གྲྭ་དེ་ནང་འགྲོ་ཡིན་ཟེར། དེ་ནང་ཆོས་དགེ་ལགས་དེ་དཔེ་མི་སྲིད་འཁྲབ་སྟོན་འདྲ་ཅིག་བྱས་ནས་དེའི་ནང་ལ་དཔེ་སློབ་མ་ཚོ་ལ་ཡ་ད་ཅིག་ར་སྤྲད་ཡ་འདྲ་བོ་དེ་འདྲ་ཅིག་རི་མོ་གི་ལམ་ནས་ཡིན་ས་རེད་བ། དེ་འདྲ་འདྲ་བོ་འཁྲབ་སྟོན་འདྲ་བོ་དེ་འདྲ་ཡག་པོ་དཔེ་བཟོས་འདུག་ཟེར། ཨ་ནི་ཡིན་ན་ཁོ་སྔོན་ལ་ཡ་བཤེས་གཉེན་བསྟེན་ཚུལ་དེ་སྔོན་ལ་བཞག་འདུག་ཟེར། ངས་ཁོ་རང་ལ་ཁྱོད་རང་བཤེས་གཉེན་བསྟེན་ཚུལ་དང་པོ་བཞག་དགོས་མ་རེད་ཟེར། དང་པོ་ག་རེ་དགོས་རེད་ཟེར་ན་བདེན་བཞི་ངོ་སྤྲོད་དང་པོ་བྱེད་ཤོག་ཟེར། བདེན་བཞི་ངོ་སྤྲོད་དགོས་རེད་ཟེར། འོ། གནད་འགག་ཅིག་དེ་གསུངས་སོང་། གཅིག་གཉིས་པ་དེ་ལ་ངའི་རོགས་པ་རྒན་དང་ང་གཉིས་ལ་ག་རེ་རེད་ཟེར། ཁྱོད་རང་གཉིས་དང་པོ་ནང་ཆོས་ཁྲིད་པའི་སྐབས་ལ་ཡ་ཟེར། དང་པོ། ཕར་ཕྱོགས་ལ་ཡ་དངོས་པོ་གནས་སྟངས་ཀྱི་ར་འཕྲོད་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་འགྲེལ་པ་རྡོ་སོལ་དང་དེ་ཚོ་ཡིན་ན་ཡང་སྔོན་ལ་ཡ་དང་པོ། ནང་ཆོས་སྦྱངས་པ་ལ་བརྟེན་ནས་འབྲས་བུ་འདི་འདྲ་ཅིག་ཡོད་རེད་ཟེར་ནས་མཐར་ཐུག་གི་མྱང་འདས་དེ་བསྟན་བཞག་ཡོད་རེད་ཟེར། རྣམ་མཁྱེན་ཐོབ་པ་དེ་བསྟན་བཞག་ཡོད་རེད་བ་ཡ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ། མཐར་ཐུག་གི་དགོས་དོན་དེ་བསྟན་བཞག་ཡོད་རེད། མཐར་ཐུག་གི་དགོས་དོན་དེ་འདྲ་ཅིག་དང་དངོས་གནས་དེ་འདྲའི་རྩ་བ་ཆེན་པོ་ཅིག་ཡར་ཐོབ་ཀྱི་ཡོད་ན་ད་དེ་ཆེད་དུ་ངེས་པར་དུ་འབད་རྩོལ་བྱེད་ཀྱི་ཡིན་ཟེར། ཁོ་ངང་གིས་འཇུག་ཡོང་གི་རེད། དེ་ངེས་པར་ར་འཕྲོད་པ་ཅིག་བྱེད་ཤོག་ཟེར་ཁོང་གིས་བཀའ་སློབ་དེ་འདྲ་ཅིག་གནང་སོང་། ངས་དེ་འདྲའི་འདྲ་བོ་ཅིག་ལ་བརྟེན་ནས་ང་ཚོ་དང་པོ་སྔོན་ལ་ཡ། ལུས་རྟེན་ཁྱད་པར་ཅན་འདི་འདྲ་ཞིག་ཐོབ་པ་ཡོད་པ་ཡིན་ན། ད་ལྟ་བེད་སྤྱོད་བཏང་ཡ་ད་ག་རེ་བཀོལ་བཏང་དགོས་འདུག་ཟེར། ད་རིམ་པ་གཉིས་པ་དེ་མགོ་ལ་སྐྱབས་འགྲོ་བཞག་དགོས་ཡ་དེ་འདྲ་གི་བང་རིམ་ཅིག་བསམ་བློ་བཏང་ནས་བཞག་ཡིན། ཨ་ནི་ང་ཚོས་ད་ལྟ་རྗེ་རིན་པོ་ཆེའི་ལམ་རིམ་གཞུང་ནས་ཨ་ནི་ཕེབས་དུས་ཙམ་དུ་ལམ་གྱི་རིམ་པ་ཟེར་དང་པོ་དེ་སྒོ་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་ཡོད་རེད། དེ་ཚོ་ཡང་རེད་རེད། བཞི་པ་དེ་ནི་ཡང་ག་གོ་བ། ལགས་སོ། གོང་ས་མཆོག་ཁ་སང་གསུང་ཆོས་གཅིག་གི་ནང་ལ་ག་རེ་གསུངས་སོང་། བྱང་ཆུབ་ལམ་རིམ་ཆེན་མོ་འདི། ཆོས་ལ་ཡ་དེ་ཚེ་གོ་བ་ཉིད་མཚན་ཉིད་ཀྱི་གང་ཟག་དེ་འདྲ་གཅིག་གི་དབང་དུ་བྱས་ནས་ཏན་ཏན་གསུང་རྒྱུ་ཅིག་རེད་ཤག་གསུངས་སོང་། གསུངས་སོང་། ཁ་སང་སྔོན་མ་འདི་རྡ་རམ་ས་གསུང་ཆོས་ཅིག་གནང་སོང་ཡ། དེ་སྐབས་ལ་གསུངས་སོང་ཡ། བྱང་ཆུབ་ལམ་རིམ་ཆེན་མོ་འདི་དཔེ་ཆོས་ལ་ཡ་ད་ང་ཚོ་བྱས་ན་ཅིག་ག་རེ་ཟེར་དེ་ལ་ཡ་དེ་ཚེ་ཅིག་གོ་བ་ཧྲབ་ཙེ་ཆ་ཚང་ཉིད་དེ་འདྲ་གཅིག་གི་དབང་དུ་ཏན་ཏན་གསུང་རྒྱུ་རེད་ཤག་དེ་ཡིན་ན་དེ་ནི་ཏག་ཏག་ཡོང་གི་རེད། རེད་སོང་། ཁོ་ཆོས་ལ་ཡ་ཁོ་དེ་ཚེ་ཅིག་ཡ་ཤེས་ཚད་འགྲོ་དེ་ཚེ་སླེབས་ཚར་ན་དེ་ནི་དངོས་གནས་དྲང་ནས་བཤེས་གཉེན་བསྟེན་ཚུལ་ནས་དེ་ནི་མར་བྱས་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ནི་བྱས་ནས་མར་ཁྲིད་སྟངས་དེ་ངེས་པར་དུ་དེ་ཡིན་ས་རེད། ལག་ལེན་གྱིས་ནས་རེད་བ། སྔོན་ལ་ཡ་ཨ་ལས་སོ་སོ་གི་དེ་འདྲ་གི་ཅིག་ལག་ལེན་ཅིག་གྱིས་པ་ལ་སྔོན་ལ་ཤེས་དགོས། རེད་བ། དེ་འདྲ་ཅིག་གནས་སྟངས་ད་དོན་དག་ང་རང་གི་བསམ་བློ་བཏང་ཚུལ་དེ་འདྲ་ཞིག་བྱས་ནས་དལ་འབྱོར་སྔོན་ལ་བཤད་དགོས་ཡ་དེ་རེད་སོང་། ལགས་སོ། ཁྱོད་ལྷོད་ལྷོད་བསྡད་ནས་དྲིས་ཤོག་ལྷོད་ལྷོད་བསྡད་ནས་སྐད་གོ་ཡོད་མ་རེད། ངས་ཐུགས་རྗེ་བསྟན་གྱི་ལ། ད་ང་ཚོ་དེ་རིང་འདིར་འཛོམས་པའི་སྔོན་དུ་ང་ག་དུས་ནས་སེམས་ནང་ལ་འོ་དེ་ཁུར་ཁུར་འདུག་ག་ཁ་ལོ་རེད། སང་ཉིན་དེ་རྒན་ལགས་ང་ཚོ་མཇལ་ཡ་ཡོང་གི་མ་རེད་འགྲོ་བསམ་ཡ་ཤོར། གཅིག་བྱས་ན་དེ་རིང་དགོང་དག་ང་ག་ས་ལ་ ཨ་ཞང་ལ་མཇལ་ཁ་ཞུ་བར་འགྲོ་གི་རེད། འོ་དེ་དུས་འོ་དུས་ཐོག་ལ་ཡང་ད་སེམས་ནང་དངངས་སྐྲག་ཞིག་ཐོན་གྱི་འདུག་ད་སེམས་ནང་དངངས་སྐྲག་དེ་དངངས་སྐྲག་མ་ཆགས་ཡའི་ཆེད་དུ་ནང་ཆོས་ཀྱི་གཞུང་ཐོག་ནས་ང་ཚོ་ལག་ལེན་བསྟར་ཐུབ་ཡ་ཞོར་ལ་ད་གང་ཟག་སྐྱེ་བོ་ཕལ་པ་འདྲ་བོ་ཅིག་གིས། འོ་དེ་ནང་ལ་ཡ་ལམ་སྟོན་ག་རེ་གནང་ཅིག་གནང་རོགས་གནང་ཞུ་ཡ། དངངས་སྐྲག་དེ་ཁྱོད་ག་རེ་ཅིག་དང་པོ་ཁྱོད་ཡང་བསྐྱར་ཅིག་དངངས་སྐྲག་དེ་ག་རེ། འདི་ཡིན་གྱི་ལ། ང་ཤི་བཞིན་པའི་གནས་སྐབས་སྐོར་ལ་དོགས་ས་ནས་ཤི་བ་ཡིན་ན་ཨ་ནི་དམིགས་བསལ་དངངས་སྐྲག་ཡོང་མ་རེད། གལ་སྲིད་ཤི་བཞིན་པའི་གནས་སྐབས་དེ་ཡིན་ན། ཨོ་དེ་རེད། ཨོ་ང་རང་ཚོ་ཡང་ད་དེ་དཔེ་ཁྱོད་རང་གི་དཔེ་གནད་འགག་ཆེན་པོ་རེད། རེད་སོང་ཨ། དཔེར་ན་ང་རང་ཚོ་ང་ཤི་གི་རེད། ང་ན་གི་རེད། དཔེར་ན་ན་ཚ་འགྲོ་བས་ན་སོ་སོ་གི་སྒོམ་ནས་ན་ཚ་དེ་དཔེ་ད་ག་རང་སྒོམ་ནས་བསྡད་བསྡད་པ་བྱེད་ད། ན་ཚ་ན་དགོས་ཡ་སེམས་ལ་དཀའ་ངལ་ཡོང་ཡ་ཚང་མ་ཡོང་གི་རེད། ད་ག་ནང་བཞིན་ང་ད་ཤི་འགྲོ་གི་རེད། ད་ཤི་སོང་ན་སུ་སུ་འགྲོ། ང་ཚོ་ད་བོད་པ་ཡིན་སོང་ཙང་ཅིག་སྐྱེ་བ་ཕྱི་མ་དེ་དམྱལ་བ་ཡི་དྭགས་ཅིག་མང་པོ་ཅིག་གོ་ཐུབ་ན་ཐུབ། ད་ང་ཤི་སོང་ན་དམྱལ་བ་སྐྱེ་འགྲོ་ས་རེད། དེ་ནས་དེ་ཙམ་བསམ་བློ་བཏང་ནས་བསྡད་བསྡད་ད་སོ་སོ་སེམས་གུ་སུ་དོག་རོགས་ཅིག་དང་། སོ་སོ་སེམས་ལ་དཀའ་ངལ་ཅིག་མ་གཏོགས་སླེབས་གི་མ་རེད། རེད་སོང་། ད་ང་ཚོ་ག་རེ་དགོས་ཀྱི་འདུག་དེ་འདྲའི་གི་བསམ་བློ་བཏང་ཡ་སོ་སོ་ལ་སེམས་ལ་ཡ་དངངས་སྐྲག་སླེབས་ཡ། སོ་སོ་ལ་ཡ་སྡུག་བསྔལ་མྱོང་། དཔེར་ན་སྡུག་བསྔལ་མྱོང་ཡ་དེ་ཚོ་ད་དེ་ལས་ཀྱང་། སོ་སོ་སེམས་ཀྱི་ཐོག་ལ་དེ་འདྲའི་སྡུག་བསྔལ་བྱུང་ཡ། ང་རང་ལ་ད་འདྲའི་གནས་སྐབས་ལ་འདི་འདྲའི་སྡུག་བསྔལ་བྱུང་། སྡུག་བསྔལ་འདི། འོ། སྡུག་བསྔལ་ད་ང་ལས་ད་བརྒྱ་འགྱུར་སྟོང་འགྱུར་གྱི་སེམས་ཅན་གཞན་དག་སྡུག་བསྔལ་འདི་དང་འདི་ད་ད་གི་ངས་ཟེར་ཡིན་པ། ང་ཚོ་མཐོང་ཆོས་སུ་ཡོད་པའི་མི་གི་ནང་ལ་སྡུག་བསྔལ་མྱོང་མཁན་ག་ཚོད་ཅིག་འདུག་ཨ་ནི་དུད་འགྲོ་གི་ནང་ལ་སྡུག་བསྔལ་ཤུགས་ཆེན་པོ་ག་ཚོད་མྱོང་མཁན་འདུག་དེ་ཚོ་ལ་ལྟ་ན་ད་ངས་སྡུག་བསྔལ་གང་ཡང་མ་རེད་ཟེར་སོང་། སོ་སོ་ལས་སྡུག་བསྔལ་ཆེ་མྱོང་མཁན་དེ་འདྲ་ལ་བསམ་བློ་བཏང་ནས་དེ། ད་ནི་ངས་སྡུག་བསྔལ་མྱོང་བ་དེ་གི་འདི་སྡུག་བསྔལ་མྱོང་བ་དེ་ང་རང་ཚོ་རྒྱུ་མེད་རྐྱེན་མེད་རྩ་བ་ཉིད་ནས་མྱོང་བ་མ་རེད། རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་མྱོང་། རྒྱུ་རྐྱེན་དེ་ཡང་ག་རེ་རེད། ང་རང་བསགས་རྒྱུ་གཅིག་ང་རང་ལ་སྨིན་བསྡད་ཡོད་རེད། ང་རང་ད་ལྟ་འདི་གི་དཔེ་ཅིག་སོ་སོ་ཅིག་ནད་ན་ཚ་ཡིན་ན་རེད། འཇིགས་སྐྲག་ཡིན་ན་རེད། དེ་འདྲའི་ག་རེ་ཅིག་འདི་སྡུག་བསྔལ་མྱོང་བསྡད་ཡོད། འདི་སྡུག་བསྔལ་མྱོང་བ་དེ་ལ་བརྟེན་ནས་སྐྱེ་བ་སྔ་མ་རྣམས་སུ་སོ་སོ་གི་འདི་ཕར་འབྱུང་ཡ་དང་དེ་མ་ཡིན་པའི་ད་ལྟ་འབྱུང་འགྱུར་གྱི་དེ་འདྲའི་གི་ཕར་འབྲས་བུ་མྱོང་ཡ་མང་པོ་ཅིག་ག་འདྲ་ཅིག་ཡོད་པ་ཡིན་ན་ད་རེས་མྱོང་བ་འདི་གི་ཕར་དག་གོ་ཆོད་པར་ཤོག་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། སེམས་ལ་ཏན་ཏན་དངོས་གནས་དྲང་གནས་ཕན་པོ་ཞིག་རེད་སོང་། སོ་སོ་ན་དུས་སྒང་ལ་ན་ཚ་དེ་སྒོམ་ནས་བསྡད་བསྡད་ན་དེ་ལས་སྡུག་རུ་འགྲོ་གི་འདུག་ཡ། ན་ཚ་དེ་ལ་བསམ་བློ་བཏང་ཡང་སོ་སོ་ལས་དཔེ་སྡུག་པ་མྱོང་མཁན་དེ་འདྲ་ལ་བསམ་བློ་ཅིག་བཏང་། སོ་སོ་ད་འདི་སྡུག་བསྔལ་མྱོང་བ་དེ་རེད་སོང་། སྡུག་བསྔལ་ག་འདྲ་ཅིག་མྱོང་བ་ན་དེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཁྱོན་ནས་བྱུང་བ་མ་ཡིན་པ། རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་ངེས་པར་བྱུང་དགོས་ཡ། རྒྱུ་རྐྱེན་དེ་ཡང་ག་རེ་ཁོ་རྒྱུ་དེ་འབྲས་བུ་དེ་སྡུག་པ་ཅིག་དང་མ་རུང་བ་ཅིག་ཡིན་སོང་ཙང་། དེ་དང་མཐུན་པའི་རྒྱུ་གཅིག་ལ་བརྟེན་ནས་བྱུང་བ་རེད། དེ་དང་མཐུན་པའི་རྒྱུ་གཅིག་ལ་བརྟེན་ནས་བྱུང་སྟེ་རྒྱུ་དེ་མ་རུང་བ། དེ་ཡང་རྒྱུ་དེ་ཡང་སོ་སོ་གི་བརྟེན་ནས་ང་ཚོ་ང་ཟེར་ཡ་དེ་རིང་པོ་བཞག་ཚར་བ། སྐྱེ་བ་སྔ་མ་སྔ་མ་ཟེར་དུས་ཚེ་འདིའི་སྒང་ལ་མ་བསགས་ན་དེའི་སྔ་མ་དེའི་སྔ་མ་དེ་ནི་གནས་སྐབས་གཅིག་ལ་བསགས་པའི་གནས་སྐབས་ཀྱི་ད་ལྟའི་གནས་སྐབས་ལ་སོ་སོ་ལ་སྨིན་བཞིན་པ་རེད། ད་རེས་འདི་གི་སོ་སོ་ལ་དེ་གི་དཔེ་རྣམ་སྨིན་ཚང་མ་དེ་དག་གོ་ཆོད་པར་ཤོག་བསམ་པ་འདྲ་བོ་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན། སེམས་ལ་ཏན་ཏན་ཅིག་དེ་གི་རླབས་ཆེན་པོ་ཅིག་ཕན་ཡ། རེད་སོང་། དེ་ཏན་ཏན་འདི་ཡོད་ས་རེད་བསམ། རེད་སོང་། ནི་ད་ནི་མི་རྟག་པ་ཟེར་ཡ་དེ་སོ་སོ་ཤི་འགྲོ་ས་རེད། ད་དེ་ལ་བརྟེན་འོ་ད་དེ་སྐབས་ལ་ག་རེ་དགོས་རེད། སྐྲག་ནས་ཕན་གི་མ་རེད། ད་འོ་ན་ཤི་ན་ག་རེ་འགྲོ་ས་བདེ་འགྲོ་ངན་འགྲོ་གཉིས། ངན་སོང་ལ་འགྲོ་ན་ཡ་དེ་འདྲའི་ཁོ་སྡུག་བསྔལ་འདི་འདྲ་འདི་ཞིག་བྱ་བ་མྱོང་གི་འདུག་ད་དེ་ལ་བརྟེན་ནས་སོ་སོ་ག་རེ་ཐུབ་ག་ཚོད་ཐུབ་ཐུབ་ཀྱི་ངོས་ནས་ཅིག་སེམས་ལུས་སེམས་ངག་དེ་ཚོ་གང་ཅིའི་ཆ་ནས་ཅིག་ཡ་ཡག་ག་ཕྱོགས་ལ་ཡ་ངེས་པར་དུ་དེ་ལ་བརྟེན་ནས་སོ་སོ་སྐུལ་མ་ཅིག་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། དགེ་བའི་ཕྱོགས་ལ་ཡ། རེད་བ་ཡ། དེ་ཅིག་ཐུབ་པ་ཡིན་ན། ད་གིན་ང་ཤི་འགྲོ་གི་འདུག་བསམ་པ་དེ་དཔེ་ཡག་ཅིག་ལ་འགྲོ་བྱ་རེད་བ། ང་ཚོ་རྣམས་ཀྱི་འདུ་ཤེས་ཀྱི་ནང་ནས་མཆོག་མི་རྟག་པ་འདུ་ཤེས་ཟེར། འོ་རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་གི་རྗེས་མཆོག་ཏུ་གྱུར་པ་རེད་ཟེར་ནམ་རྒྱུན་གསུངས་འདུག་གོ། རེད་སོང་ཨ། འོ་དེ་འདྲའི་གི་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན་དེ་དང་དེ་ཚེ་ཁ་སྤོ་ནི་རེད་སོང་ཨ། ད་ང་ཤི་ཁོ་སྐྱེས་ནས་ཤི་ནི་ཤི་དགོས་གི་རེད། ད་ཤི་བའི་གནས་སྐབས་ལ་ཡིན་ན་སོ་སོ་ལ་ག་རེ་གི་ཕན་གི་འདུག་འོ་སོ་སོ་སེམས་ལ་ཡ་དེ་ཚེ། སེམས་དེ་བསྒྱུར་བཅོས་དེ་ཚེ་བསྒྱུར་ཐུབ་པ་ཡོད་ན་ད་སེམས་ཟེར་ཡ་དེ་ད་དེ་ནི་ང་གཉིས་མཉམ་དུ་མཉམ་དུ་མཉམ་དུ་འགྲོ་བཞག་གི་རེད། འོ་དེའི་གནས་སྐབས་ལ་སེམས་ཀྱི་ཐོག་ལ་ཡ་དེ་ཚེ་འགུལ་སྐྱོད་ཐེབས་ཡོད་པ་ཡིན་ན་སྐྱེ་བ་རྗེས་མ་ལ་ཡ་ཕན་གི་རེད་བསམ་པ་དེའི་བསམ་བློ་དེ་ཅིག་འཁྱེར་བའི་ཐོག་ནས། དེ་ནས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བསྟེན་སྟངས་དེ་ཡག་ག་ཅིག་ཕྱོགས་ལ་ག་ཚོད་ཐུབ་ཐུབ་ཅིག་ཤུགས་རྒྱག་དེ་གལ་ཆེན་པོ་ཡིན་ས་རེད་བསམ། ཐུགས་ཕན་གསོ་ཡ་འདྲ་བོ་ཅི་རེད་བསམ། ད་དེ་འདྲ་མ་གཏོགས་བཤད་ཤེས་ཀྱི་མི་འདུག་ད་ཡང་། ལགས་སོ། དགེ་བཤེས་ལགས་དེ་འདྲ་ནང་ཆོས་ངོ་སྤྲོད་བྱེད་རོགས། ཨ་ནི་ཚེ་འདི་ལ་དོན་དག་ཆོས་བྱེད་དགོས་རེད་ད་ཚེ་ཕྱི་མ་གི་དོན་ཆོས་བྱེད་དགོས་རེད་ལབ་ཡ་བྱེད་རོགས། འོ་དེ་བྱེད་དགོས་ཡ་དེ་རྒྱུ་མཚན་རེད་བ་དེ་གསལ་བཤད་ཅིག་ ནོ། ལགས་སོ་ལགས་སོ། ཨོ་ཚེ་འདི་ལ་བརྟེན་ན་ཡང་དགོས་ཡ་ག་རེ་རེད་ཟེར། ཚེ་འདི་ལ་ཡིན་ན་ང་ཚོ་ལ་བདེ་བ་དགོས་ཀྱི་རེད། སྡུག་བསྔལ་དགོས་ཀྱི་མ་རེད་ཟེར། འོ་ན་ཚེ་འདི་ལ་བདེ་བ་དགོས་སྡུག་བསྔལ་མ་དགོས་པ་ཡིན་ན་ད་བདེ་བ་ཟེར་ཡ་དེ་ག་རེ་དགོས་ཀྱི་འདུག་བདེ་བ་ཟེར་ཡ་དེ། ལུས་ཚོར་ལ་བརྟེན་པའི་བདེ་བ་དང་སེམས་ཚོར་ལ་བརྟེན་པའི་བདེ་བ་གཉིས་ཀྱི་ནང་ནས་སེམས་ཚོར་ལ་བརྟེན་པའི་བདེ་བ་དེ་གཙོ་བོ་གཅིག་འོ་ན་ད་སེམས་ཚོར་ལ་བརྟེན་པའི་བདེ་བ་གཅིག་དགོས་ཀྱི་ཡོད་ན་ག་རེ་ག་རེ་དགོས་ཀྱི་འདུག་སོ་སོ་ལ་དཔེ་རྒྱུ་དཔལ་འབྱོར་ཞེ་པོ་དེ་འདྲ་ཡོད་པ་ཡིན་ན་སེམས་ཚོར་ལ་བརྟེན་པའི་སྡུག་བསྔལ་དེ་ཏག་ཏག་སེལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འོ་དེ་ཐུབ་ཀྱི་ཡོད་མ་རེད། འོ་ན་ད་ག་རེ་དགོས་ཀྱི་རེད་ཟེར་ཏེ་ནང་ཆོས་ནས་བཤད་པའི་ང་ཚོ་སེམས་རྒྱ་ཆེན་པོ། སེམས་བསྐྱེད་ཟེར་དུས་སེམས་རྒྱ་གང་ཕར་བསྐྱེད་ཡ་དེ་ལ་གསུངས་འདུག་སེམས་དེ་ཚེ་རྒྱ་ཆེན་པོ་བསྐྱེད། རང་རང་སོ་སོ་གི་ཕར་ཕྱོགས་མི་དང་ལ་ཡ་ཕར་བསྟུན་མཁས་བསྟུན་མཁས། ནང་ཆོས་ནས་བཤད་ཡ་དེ་ཡ་དེ་རེད། གཞན་ལ་ཕན་པའི་བསམ་བློ། གཞན་ལ་ཅིག་མཐུན་ལམ་དང་། འོ་ག་རེ་ཡིན་ན་དེ་ཚོ་གི་དེ་ནས་བསླབ་བྱ་དང་གནང་བཞིན་པ་དེ་དེའི་ཐོག་ལ་ཡ་སོ་སོ་གི་ཕར་ཕྱོགས་དེ་ལ་སྦྱངས་པ་བྱས། སྦྱངས་པ་ནང་བཞིན་གི་སོ་སོ་བསམ་བློ་ཅིག་བཏང་པ་ཡིན། ཚེ་འདིའི་ཐོག་ལ་ཡིན་མི་དང་མི་མཉམ་དུ་ལ་ཡ་སོ་སོ་མཐུན་པོ་ཅིག་བྱུང་། མཐུན་པོ་ཅིག་བྱུང་ན་ཚེ་འདིའི་མི་ཚེ་དེ་ལ་སྐྱིད་པོ་ཅིག་བྱུང་གི་རེད། རེད་བ་ཡ། གུང་ཐང་ཚང་གིས་དེ་གསུངས་རེད་བ་ཡ། མདོར་ན་ལྷ་ཆོས་རྩ་བ་དད་པ་ཡིན། མི་ཆོས་རྩ་བ་ཀུན་དང་མཐུན་པ་ཡིན། ཨ་ནི་ག་རེ། འོ་དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་ཡིན། རྩ་བ་དེ་གསུམ་ཐུགས་ཀྱི་དཀྱིལ་དུ་ཆོངས་གསུངས་འདུག་ཡ། རེད་བ་ཡ། ལྷ་ཆོས་རྩ་བ་ད་དད་པ་རེད། མི་ཆོས་རྩ་བ་ག་རེ་རེད་ཟེར། ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡང་ནི་ང་ཚོ་འོ་དེ་ནི་རྩ་བ་དེ་ག་རེ་ཟེར་ན་ཕན་ཚུན་གཅིག་གིས་གཅིག་ལ་མཐུན་པོ་བྱུང་བ་དེ། འཇིག་རྟེན་མི་ཆོས་གཙོ་བོ་དེ་དེ་རེད། རེད་བ་ཡ། ང་རང་ཚོ་ཚང་མ་མཐུན་པོ་འཆམ་པོ་ཅིག་ཡོད་ན། སོ་སོ་ལ་དཔེ་ཅིག་ཟ་ཡ་འཐུང་ཡ་དེ་ཆུ་ཁོལ་མ་ཅིག་མ་གཏོགས་གཏོང་ཡ་མེད་ན་དེ་ད་དཔེ་ཁྱོད་དགའ་ང་དགའ་ཧ་ཧ་ཧོ་དཔེ་སྐྱིད་པོ་གཏོང་ཆོག་འདུག་རེད་བ་ཡ། ད་དངོས་གནས་དྲང་གནས་ཅིག་ཕར་གཅིག་གིས་གཅིག་ལ་ཡ་ཅིག་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཅིག་མ་མཐུན་པ་འགྲོ་ཅིག་ཁོ་མཉམ་དུ་ཨ་ལས་ཅིག་ཁ་ལག་དཔེ་ག་ཚོད་སུ་ཚུགས་དྲ་རྒྱས་པོ་ཅིག་ཟ་ཡ་ཡོད་ན་ཁོ་དང་དེ་ཙམ་གཡོལ་ཐབས་བྱས་ནས་འགྲོ་དགོས་ཡ་ཅིག་དང་དེ་འདྲ་ཅིག་མ་གཏོགས་ང་ཚོ་དཔེ་སྐྱིད་པོ་བྱས་ནས་དེ་འདྲ་ཟ་ཡ་རག་མི་འདུག་ཡ། འོ་དེ་འདྲ་ཅིག་གི་ཐོག་ནས་ཡོང་དགོས། འཇིག་རྟེན་འདིའི་ཐོག་ལ་ཡ་སྦྱང་དགོས་ཡ་གི་རྒྱུ་མཚན་དེ་རེད། ད་ཕྱི་མ་ཕན་ཆོད་ལ་ནི་དགོས་ཡ་ཡིན་པ་རེད་ཁོ། སེམས་བཟོ་བཅོས་རྒྱབ་དགོས་ཀྱི་རེད། སེམས་བཟོ་བཅོས་རྒྱབ་མ་ཐུབ་པ་ཡིན་ན། ནོར་ལོངས་སྤྱོད་ཀྱིས་ནི་ཤི་འགྲོ་དུས་སྒང་ལ་ཕན་པ་ཡོད་མ་རེད་དེ། སེམས་ཡར་རྒྱས་སེམས་བཟོ་བཅོས་བཏང་ཟེར་ཡ་དེ་ད་གི་ཆགས་སྡང་རྨོངས་གསུམ་དེ་ཉུང་རུ་བཏང་ཡ་དང་དེའི་ལྡོག་ཕྱོགས་དེ་ཚོ་ཡ་མང་རུ་བཏང་ཡ་གི་སྐད་ཆ་དེ་བཤད་དགོས་རེད་དེ། ཕྱི་མ་ལ་ཡ་ཆོས་ཀྱི་ཐོག་ལ་ཡ་གལ་ཆེན་པོ་ཡིན་པ་དང་ནང་ཆོས་ཐོག་ནས་བསླབ་བྱ་གནང་ཡ་དེ་དེ་འདྲ་ཅིག་རེད་སོང་། རེད་སོང་། ཨ་ནི་གཞན་དག་ག་རེ་འདུག་དྲི་བ་འདི། དྲི་བ་འདི་འདྲ་ཡོད་ན་ཡང་ང་ཚོ་ཕར་ཟེར། དེ་མིན་ན་ད་ཡ་ད་དེ་མིན་ན་ང་ཚོ་འདི་ལྟ་བ་རྒྱ་དེ་རེད་སོང་། ཡ་ལོག་པར་ལྟ་བ་ལོག་ལྟ་ཅན་མ་ཡིན་པ། དེ་ནི་དུད་འགྲོ་ཡི་དྭགས་དམྱལ་བ། ད་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ད་ཚ་གྲང་གི་འདི་ཚོ་ལ་ག་རེ་ཟེར་ཏེ་ཡི་དྭགས་དང་དམྱལ་བ་དང་འོ་འདི་ཚོ་ག་རེ་ཟེར་ཏེ་ཁོ་ལ་ཁོ་སྡུག་བསྔལ་གྱིས་དུས་རྟག་ཏུ་མནར་མནར་བ་ཡིན་སོང་ཙང་ཆོས་སྒྲུབ་པའི་གོ་སྐབས་ཁྱོན་ནས་མེད་པ་རེད་སོང་། ལོག་ལྟ་ཅན་ཡིན་ན་རང་གི་དགེ་རྩ་ལོག་ལྟ་སྐྱེ་བའི་དབང་གིས་ཁྱོན་ནས་རྒྱུ་མ་རུང་བ་བྱས་བཞག་འོང་དུས་སྒང་ལ་དེ་ལ་བརྟེན་ནས་དགེ་རྩ་ཁྱོན་ནས་ད་དགེ་བ་སྒྲུབ་ཡག་གི་ཕར་ཕྱོགས་སྣོད་ཁ་དུ་མ་སོང་ན་སྣོད་ཁ་བཙོག་པ་བཟོ་ཚར། འོ་དེ་ཡོང་གི་མ་རེད། ཨ་ནི་རྒྱལ་བའི་བཀའ་མེད་པ། འོ་སངས་རྒྱས་ཀྱི་བསྟན་པ་མ་དར་བ། འོ་དེ་འདྲ། བཀའ་སྡེ་སྣོད་གསུམ་མ་དར་བ། དེ་འདྲ་ཡིན་ན་རྒྱལ་བའི་བཀའ་མེད་པ། ཨ་ནི་ཡུལ་མཐའ་འཁོབ་དེ་ཀླ་ཀློར་སྐྱེ་བ། ཡུལ་མཐའ་འཁོབ་ཟེར་འདི་ཡུལ་མཐའ་འཁོབ་བརྩི་སྟངས་འདི་ལ། རྣམ་པ་ཚོ་དེ་ཆོས་ཚིགས་ལ་བརྟེན་ནས་བརྩི་སྟངས་གཅིག་ས་ཚིགས་ལ་བརྟེན་ནས་བརྩི་སྟངས་གཅིག་གཉིས་ཡོང་གི་རེད། ས་ཚིགས་ལ་བརྟེན་ནས་བརྩིས་ན་ད་ནམ་རྒྱུན་ཡོངས་གྲགས་རྒྱ་གར་རྡོ་རྗེ་གདན་ཡུལ་དབུས་ལ་བརྩིས། དེ་ལས་གཞན་པ་དེ་ནི་མཐའ་འཁོབ་ཟེར་ནས་བརྩི་སྟངས་གཅིག་ཡིན་ན་ཡང་ད་ལྟ་འདི་སྐབས་ཀྱི་ཡུལ་དབུས་བརྩི་སྟངས་འདི་ལ་ཨ་ནི་ག་རེ་ཡོད་རེད་ཟེར། ཆོས་ཚིགས་ཀྱི་བརྩི་སྟངས་མ་གཏོགས་ས་ཚིགས་ཀྱི་བརྩི་སྟངས་འདི་མ་རེད་ཟེར། ཆོས་ཚིགས་ཀྱི་བརྩིས་ན་ག་རེ་ཡོད་རེད་ཟེར་ཏེ། འཁོར་རྣམ་བཞི་རྒྱུ་བའི་གནས་ཡིན་པ་དེ་ལ་ཡུལ་དབུས། རེད་སོང་། འཁོར་རྣམ་བཞི་ཟེར་དུས་སྒང་ལ་ད་ནམ་རྒྱུན་ང་ཚོ་ག་རེ་ཟེར་དུས་སྒང་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་བཞི་དེ་བརྩི་དུས་རེད་སོང་། འོ་ན་ད་ཡང་ད་དེ་ལ་ཡ་དེ་ནི་དོགས་པ་འདྲ་མི་འདྲ་བྱས་ནས་འོ་ན་ད་དེ་རིང་སང་ཉིན་དེ་ནི་དགེ་སློང་མ་ཡོད་མ་རེད་བ་ཟེར། ད་ང་རང་ཚོ་དེ་ནི་བོད་ཡིན་ན་རེད་ག་རྒྱ་གར་ཡིན་ན་ག་ཡིན་ན་དེ་ནི་ཁོ་ཡུལ་དབུས་རེད་གི་མི་འདུག་བ་ཟེར་ནོ་དེ་སྐྱོན་ཡོད་མ་རེད་ཟེར། ཁོ་དགེ་སློང་མའི་དོད་ཐབས་ཡང་དགེ་ཚུལ་མ་དང་ད་དེ་འདྲ་ཡོང་གི་རེད་ཟེར། འོ་དེ་བྱས་ནས་ཡང་སྐྱོན་ཡོད་མ་རེད་ཟེར། ད་དེ་འདྲ་མཁས་པ་ཚོ་གསུང་གི་ནང་ལ་ཡང་དེ་འདྲ་གསུངས་བཞག་འདུག་དེ་ནས་གླེན་ཞིང་ལྐུགས་པ། ད་ང་ཚོ་འོན་པ་དང་དེ་ནས་ལོང་བ་དང་ཡན་ལག་དང་ཉིང་ལག་མ་ཚང་བ་དེ་འདྲའི་དབང་པོ་མ་ཚང་བ་མ་ཡིན་པ། ད་དེ་ནི་ང་ཚོ་ཚང་མ་ལ་དེ་ནི་ཚང་བསྡད་ཡོད་རེད། ཨ་ནི་ཚེ་རིང་ལྷ་ཉིད་ཟེར་འདི། འདི་དེ་ནི་ལྷ་ཚེ་རིང་པོ་ཟེར་ཡ་དེ་ཡང་འདི་ཡུལ་གྱི་བསམ་གཏན་བཞི་པའི་ཕྱོགས་གཅིག་གི་ཡང་གནས་གཅིག་ལ་ཡ་ཁོ་དམིགས་བསལ་བ་ཅིག་རེད། ཡིན་ན་ཡང་འདི་གི་ད་ལྟ་ལམ་རིམ་ཆེན་མོ་དང་འདི་ཚོ་ལ་ཡ་དེ་ནི་རྣམ་པ་ཚོ་གི་ཅིག་གཟིགས་ཐུབ་པ་ཡིན་ན་དེ་གི་ག་རེ་རེད་ཟེར་དུས་སྒང་ད་དོན་དག་རྣམ་གཡེང་ལ་རྟག་ཏུ་མགོ་འཁོར་བསྡད་མཁན་གི་འདོད་པའི་ལྷ་དང་ད་གཟུགས་མེད་ཀྱི་ལྷ་ཚོ་ཚང་མ་མི་ཁོམ་པའི་གནས་ལ་བཞག་ཆོག་གི་རེད། འོང་དེ། ད་རེད་སོང་ཡ། ད་རུང་བརྒྱད་མི་ཁོམ་པ། འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན། ཁོམ་ལོང་ཡོད་པའང་དལ་བ་ཡོད་པ། དེའི་ཆ་ནས་དལ་བ་བརྒྱད་དང་ཚང་གི་འདུག་བ། དལ་བ་བརྒྱད་དེ། འགལ་རྐྱེན་བརྒྱད་དང་བྲལ་བས་ན། འོ་དལ་བ་བརྒྱད། འོ་དེ་འདྲ་ཅིག་རེད། ད་ང་རང་ཚོ་ནམ་རྒྱུན་ནས་ད་གསུང་གི་ཡོད་རེད། ག་རེ་ཟེར་དུས་ག་སྤྱིར་བཏང་གི་ཆ་ནས་དེ་འདྲའི་གི་དཔེ་བཤད་འོང་དུས་སྒང་ལ་མི་མཆོག་དེའི་ནང་ནས་ཀྱང་འཛམ་བུ་གླིང་གི་མི་མཆོག་རེད། ག་རེ་ཟེར་དུས་སྒང་ལ་ངན་སོང་གསུམ་དུ་ནི་དཔེ་རྣམ་སྨིན་གྱི་ས་པ་རེད། ཁོ་དཔེ་སྡུག་བསྔལ་མྱོང་བཞིན་པ། གཞན་དག་གླིང་གཞན་དག་ད་ཚོ་ནི་ལོངས་སྤྱོད་ཀྱི་ས་པ་རེད། ད་འཛམ་བུ་གླིང་གི་གནས་འདི་ག་རེ་ཟེར་ན་ང་ཚོ་ལས་ཀྱི་ས་པ་ཟེར་ཡ་དེ་རེད། ཚེ་སྟོད་ལ་ལས་འདྲ་མི་འདྲ་བྱས་ན་ཚེ་སྨད་ལ་སྨིན་ཡ། སྡུག་བསྔལ་ཡིན་ན་སྡུག་བསྔལ་གསུམ་ཀ་ཡོད་པ། ཨ་ནི་དཔེ་མངལ་སྐྱེས་ཁམས་དྲུག་ལྡན། ད་ཆོས་སྒྲུབ་ན་རྟེན་མཆོག་ཏུ་གྱུར་པ་ད་འདི་གནས་སྐབས་ལ་ང་ཚོ་རག་བསྡད་ཡོད་རེད། རེད་སོང་། ཡང་སྒོས་ལྷག་པར་ཅན་དུ་ད་ང་ཚོ་ཅིག་ད་ཕྱོགས་གཅིག་ནས་ཕྱོགས་ཞེན་འདྲ་བོ་རེད་འགྲོ་བོ་ཀྱི་རེད་ལ། ཕྱོགས་གཅིག་ནས་ད་གངས་ཅན་པ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དངོས་གནས་དྲང་གནས་རེད་འདུག་ཡ། ཕྱོགས་གཅིག་ནས་ང་རང་ཚོ་དངོས་གནས་དྲང་གནས་དཔེ་འདི་འདྲའི་གི་དཔེ་ཅིག་རྒྱལ་ཁབ་དང་འདི་འདྲའི་ཡ་མེད་པ་འདི་འདྲའི་ཕྱོགས་གཅིག་ནས་ཅིག་དཔེ་ཉམ་ཐག་ད་ཕྱོགས་གཅིག་ནས་བསམ་བློ་ཅིག་བཏང་ན་དངོས་གནས་དྲང་གནས་ད་གོང་ས་མཆོག་ང་རང་ཚོ་དཔེ་ད་འདི་འདྲའི་གི་ཞལ་མཇལ་ཡག་སོང་ཐུབ་ཡ། ང་རང་ཚོ་མི་རིགས་རང་གི་འདི་འདྲའི་ཅིག་ཡོད་པ་འདི་ད་ཡང་ཕྱོགས་གཅིག་ནས་བསོད་ནམས་ཆེན་པོ་ཅིག་ད་ཡང་འདི་འདྲའི་ཅིག་ཡ་ང་རང་ཚོ། བློ་སྟོབས་སྐྱེ་ཡ་ཅིག་ཡ་ཡོང་གི་འདུག་ཡ། ཕྱོགས་གཅིག་ནས་ད་དེ་འདྲའི་གི་ཅིག་གདུལ་བྱ་ཅིག་དང་ཁོང་གི་ཡ་ཅིག་ང་ཚོ་ག་ས་ཁོང་གི་གསུང་ཅིག་ཐུག་མི་ཐུག་གི་ཅིག་གར་གོ་མི་གོ་གི་དཀའ་ངལ་མེད་པ། དེ་ཡང་དེ་རིང་སང་ཉིན་ད་དཔེ་དངོས་གནས་དྲང་གནས་ཁོང་གི་དཔེ་བཀའ་གསུང་ལ་དཔེ་ཅིག་ག་ས་ད་ངོ་ལོག་འགྲོ་བ་དེ་འདྲའི་རྒྱབ་གཉེར་ད་དེ་འདྲའི་འདྲ་མི་འདྲ་ཡོད་པའི་ནང་དེ་འདྲའི་ཡ་མ་ཆགས་པ་ཅིག་ང་ཚོ་དཔེ་དངོས་གནས་དྲང་གནས་དཔེ་ཁོང་གི་གསུང་ལ་ཡ་དཔེ་ཅིག་ཅི་ཐུབ་གང་ཐུབ་གི་ཅིག་སྒྲུབ་བསྡད་མཁན་དེ་འདྲ་ཅིག་ཡིན་པ་ད་ང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ། འོ་དེ་འདྲ་ཅིག་དངོས་གནས་དྲང་གནས་ཡིན་ས་རེད། ཡ་ད་ཡང་དུས་ཚོད་དེ་འགྲོ་བཞག་ས་རེད། དེ་འདྲ་མ་གཏོགས་ཡང་རྒྱུན་རིང་པོ་རེད་སོང་ན།